ཐིམ་པ་ལ། སྤྱིར་དབྱངས་ཉིད་ངག་ལས་ཞུགས། བླ་མ་རྗེ་བཙུན་དཔལ་ཀུན་འདུས་ཀུན་ལས་བཏུས་ཊཱི་ཀ་ཆེན་པོ་རྩོམ་པར་མཛད་ཟེར་རེད་པ། བརྩམས་ཚར་རིང་ཞིག་རྗེ་འདི་པས་ཀྱང་ཐུགས་ལ་ཆུད་པར་མཛད་ཅིང་། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་རང་འགྲེལ་དེ་ཞིབ་ཏུ་གསུང་བར་ཞུས་ནས་ཚར་གཅིག་གསན་ནོ་ཟེར། དེ་བར་དུ་རེད་པ། འོ་ལ། སྟོན་ཀ་དེ། འདི་དཔྱིད་ཀ་དེ་རེད་པ། དཔྱིད་ཀ་དེ་དབྱར་ཁ་ངམ་རིང་བཞུགས་རེད་པ། དཔྱིད་ཀ་དེ་དབྱར་ཁ་ངམ་རིང་བཞུགས་འདུག་ཨ། ད་སྟོན་ཀ་དེ། འཁྲུངས་ཡུལ་ནས་རྐྱེན་དུ་བབས་པའི་ཚོགས་ཆས་ཅི་རིགས་པ་འཕྲིན་ལས་པའི་ནང་དུ་འབུལ་བ་བསྐུར་ཡོད་པ་འདྲ་ཟེར་ནས་དེ་བཞེས་པ་ལ་སོགས་པའི་སླད་དུ་ངམ་རིང་ནས་ས་སྐྱ་ལ་མཛད་དེ་དབུས་སུ་བྱོན། དེ་སྟོན་ཀ་དེ་ཟེར་བ། འཁྲུངས་ཡུལ་ནས་ཨ་མདོ་ནས་རེད་པ། ཚོགས་ཆས་ཅི་རིགས་པ་འཕྲིན་ལས་པས། མ་ནས་ཡར་འབུལ་བ་རེད་པ་ཚོགས་ཆས། མ་རེད། ང་ཚོའི་འགྲོ་སོང་ད་ཡ། རེད་པ་ད། ཅི་རིགས་པ་ཨེ་ནི་འཕྲིན་ལས་པའི་ནང་དུ། འཕྲིན་ལས་པའི་ནང་སོང་ན་ཕལ་ཆེར་མ་ནས་ཡར་འགྲོ་ཉེན་ཅིག་ཟིག་མ་གཏོགས། དེ། ཁ་ཆེ་དེ། ཁ་སོ། དེ་མའི་བོད་དོན་དེ་ཁ་སོ། སྒྲོལ་མ་སྐྱབས་ཡིན་ན་ཅིག་ཁོ་ན་ཚོ་འཕྲིན་ལས་པ་མཉམ་པོ་ཡིན་ན་ཕེབས་སོང་ཨ། ཡ་མ་ཕེབས་ཉེན་ཞིག་མེད་འགྲོ་དེ་ཡིན་ས་རེད་པ། ང་རང་འགྲུལ་པ་འགྲོ་ཉེན་ཡོང་གི་རེད་པ། འོ་དེ་འདྲས་ཅིག་མདུན་ལ་བསྐུར་ཡོད་པ་འདྲ་ཟེར་ཡ་ཅིག་ཨེ་ནི་གསན་པ་རེད། ནང་ནས་མ་ནས་ཡ་ཕྱག་རྟགས་འདྲ་བསྐུར་ཡོད་པ་འདྲ་ཟེར་ཡ་ཅིག་ཨེ་ནི་གསན་པ་རེད། གསན་དུས་ཙམ་ནས་རེད་པ། དེ་བཞེས་པ་ལ་སོགས་པའི་སླད་དུ། འོ་དེ་བཞེས་ཡག་དོན་དག་ལ་སོགས་པའི་སླད་དུ་ངམ་རིང་ནས་རེད་པ། ས་སྐྱ་བརྒྱུད་རེད་པ། ཨེ་ནི་དབུས་ལ་མར་ཕེབས་རེད། རེད་པ་ད། འབུལ་བ་དེ་བཞེས་ག་མ་ནས་ཡར་བསྐུར་མ་བཞེས་ག་རེད་པ། དབུས་སུ་བྱོན་བྱས་རེད་པ། དབུས་སུ་ཕེབས་ནས་གྲོགས་དང་འབྲེལ་ལོ་མང་པོས་བསྐུལ་ཞིང་། དབུས་སུ་ཕེབས་ཚར་དུས་རེད་པ། ཨེ་ནི་གྲོགས་དང་རེད་པ། སློབ་འབྲེལ་མང་པོས་བསྐུལ་ཞིང་། གྲོགས་པོ་དང་སློབ་མ་དང་དེ་འདྲའི་འབྲེལ་བ་མང་པོ་ཡོད་མཁན་གྱི་རེད་པ་བསྐུལ་མ་བྱས་བྱས། བསྐུལ་མ་བྱས་ནས། མདོ་སྨད་ནས་ཡུམ་གྱིས་ཀྱང་ཞུ་བ་ནན་ཆེར་བྱུང་བའི་རྐྱེན་བྱས་ནས། ལན་གཅིག་མདོ་ཁམས་ལ་བྱོན་པར་བཞེད་པ་འཁྲུངས་ཏེ། ཁོང་ཚོའི་རེད་པ། གྲོགས་པོ་ཚོ་བྱས་སློབ་མ་འབྲེལ་བ་ཡོད་པ་བཅས་དེ་ཚོ་ཚང་མས་རེད་པ། ཐེངས་གཅིག་མར་མདོ་སྨད་ལ་ཆིབས་བསྒྱུར་གནང་རོགས་གནང་ཞེས་པ་བསྐུལ་མ་ཞུས་པ་རེད། མ་རེད། བསྐུལ་མ་ཞུས། དེ་ནས་མ་ནས་ཡང་ཡུམ་གྱིས་རེད་པ། ག་ས་ཞུ་བ། ཡིན་གཅིག་མིན་གཅིག་ཅིག་ཐུག་ག་ཕེབས་རོགས་གནང་ཟེར་བ། ཞེ་དྲག་ཅིག་གིས་མ་ནས་ཡང་ཞུས་ཡོད་རེད། འོ་དེ་འདྲའི་རྐྱེན་བྱས་ནས། ཁ་ཅིག་སོ་སོས་དེ་འདྲ་ཡུམ་མ་ནས་ཡང་དབུ་སྐྲ་བྱས་བསྐུར་ཡོད་ཟེར་བ། དབུ་སྐྲ་དཔེ་དཀར་པོ་དཀར་རྐྱང་བྱས་རེད་པ། དེ་འདྲ་ཅིག་བསྐུར་གནང་བྱས། ད་ང་སྐྲ་ཡི་དེ་འདྲ་ཆགས་སོང་ཟེར། འདི་ཡིན་གཅིག་མིན་གཅིག་ཅིག་ཕེབས་རོགས་གནང་ཟེར་ཞུས་པ་རེད། དེ་འདྲ་གསུང་སྲོལ་འདུག་དེ་ནས་རྗེ་རིན་པོ་ཆེ་ཨ་ནི་བཞུགས་ཚར་མ་ཕེབས་པའི་བྱས་མ་ཕེབས་བྱས་ཨ་ནི་མ་ཕེབས་ཐག་ཆོད་དུས་ཙ་ནས་ཨ་ནི་དེ་གནང་བ་ཟེར་བ། སྐུ་པར་བྲིས་གནང་ནས་བསྐུར་གནང་དེ་འདྲ་ལོ་རྒྱུས་འདུག་ག་རྗེ་རིན་པོ་ཆེ་མ་ཕེབས་བྱས། མ་གིའི་སྐུ་པར་བྱུང་དུས་སྐུ་པར་འདུག་ཞལ་ཕྱེ་དུས་ཙ་ནས་སྐུ་པར་ཨ་མ་གསུང་བསྐྱོན་པ་རེད། ཡུམ་གྱི་རེད་པ། ད་སེམས་ཁྲལ་དང་ཅིག་སྐྱོར་བ་དེ་ཆ་ཚང་སངས་པ་རེད་ཟེར་འདུག་ལོ་རྒྱུས་འདུག་ག་དེབ་ནང་བྲིས་མི་འདུག་གསུང་རྒྱུ་རེད་པ་དེ་འདྲ་ཡོད་ས་རེད། འོ་དེ། གྲོགས་དང་འབྲེལ་བ་མང་པོས་བསྐུལ་མ་ཞུས་ཤིང་། མདོ་སྨད་ནས་ཀྱང་ཡུམ་གྱི་ཞུ་བ་ནན་ཆེར་བྱུང་བའི་རྐྱེན་བྱས། ཡུམ་གྱི་རེད་པ། ཞུ་བ་ནན་ཆེན་པོ་ཞེ་པོ་ཕུལ་རེད། དེའི་རྐྱེན་བྱས་ནས་རེད་པ། ལན་གཅིག་མདོ་སྨད་ལ་བྱོན་པར་བཞེད་པ་འཁྲུངས་ཏེ་ཟེར་དོ། འོ་ད་ལན་གཅིག་ཡིན་གཅིག་མིན་གཅིག་རེད་པ། མདོ་སྨད་ལ་འགྲོ་དགོས་དགོངས་པ་རེད། ཐུགས་ལ་རེད་པ་འདོད་པ་འཁོར་རེད། བཞེད་པ་བྱོན་པ་རེད་པ། བཞེད་པ་ཟེར་དོ། བྱོན་ཡག་ལ་འདོད་པ་འཁྲུངས་པ་རེད། མལ་གྲོ་ལྷ་ལུང་དུ་བྱོན་སོང་། ལྷ་ས་ནས་རེད་པ་དབུས་ནས་རེད་པ་མལ་གྲོ་ལ་ཕར་ཕེབས་རེད། ལྷ་སའི་ཤར་ངོས་དུ་རེད་པ། མལ་གྲོ་གུང་དཀར་ཟེར་ཆོག་རེད་པ། དེ་བར་དུ་ཕེབས་པ་རེད། མར་མདོ་སྨད་ཕེབས་ཡག་བྱས་བྱས། འོ་དེ། ལག་ལེན་འགའ་ཞིག་ལ་ཐུགས་སྦྱོང་ཡང་མཛད་པར་བརྩམས་པ་ལགས། དེ་ནས་ཕྱག་ལེན་ཁ་ཤས་རེད་པ། ཐུགས་ཉམས་ལེན་གནང་ཡག་ཁ་ཤས་ཅིག་རེད་པ། སྦྱང་དགོས་དགོངས་བྱས་རེད་པ། ཨེ་ནི་ཐུགས་སྦྱོང་གནང་བ་རེད། སྦྱོང་བརྡར་གནང་བ་རེད། སྦྱོང་བརྡར་གནང་ཡག་དེ་ཨེ་ནི་བརྩམས་པ་ལ་རེད་པ། མཚམས་ཤིག་ནས་རེད་པ། ཡོངས་རྫོགས་ཅིག་ནས། བཅས་ཏེ་ཕྱག་ལེན་དུ་བལྟས་སྦྱང་ཡག་ཅིག་དུས་ཚོད་རེད་པ། ཡོངས་རྫོགས་ཅིག་ནས། ཅི་བྱེད་དེ་འདྲ་བ་ལ་དགོས་པ་མི་འདུག་འོ་ད་དེ་འདྲའི་ཡོངས་རྫོགས་ཅིག་ནས་ར་ད་ག་རེ་བྱ་བ་རེད། མདོ་སྨད་ལ་འགྲོ་ཡག་ལ་རེད་པ་དགོས་པ་ག་གེ་མི་འདུག་དགོངས་རེད་པ། ཅི་བྱ་བ་རེད། ད་མདོ་སྨད་ལ་ཕྱིན་ན་ག་རེ་བྱ་བ་རེད། ད་དགོས་པ་མི་འདུག་དགོངས་པ་རེད། ད་ནི་མདོ་ཁམས་དང་ཡུལ་ཕྱོགས་ལ་གཏན་ནས་མི་འགྲོ་བའི་ཡི་དམ་བཅའ་བར་བྱའོ་སྙམ་དུ་དགོངས་པ་ཤུགས་དྲག་པོ་སྐྱོ་ཤས་དང་བཅས་པ་ཞིག་འཁྲུངས་ནས། དེ་འཕྲལ་དུ་མདོ་སྨད་ལ་མི་བྱོན་པར་ཐུགས་ཐག་བཅད་ཟེར་བ། འོ་ད་མདོ་ཁམས་དང་ཡུལ་གྱི་ཕྱོགས་ལ་གཏན་ནས་མི་འགྲོ་དགོས་ཡག་དགོངས་ཡག་ག་རེ་བ། ཐུགས་དམ་བཅའ་བཞག་གནང་རེད། དམ་བཅའ་བཞག་ན་དེ་འདྲའི་དམ་བཅའ་བཞག་དགོངས་པ་ཤུགས་དྲག་པོ་ཞེ་པོ་སྐྱོ་ཤས་དང་བཅས་པ་འཁྲུངས་པ་རེད། འཁྲུངས་ནས་དེ་འཕྲལ་མདོ་སྨད་ལ་མི་བྱོན་པའི་ཐུགས་ཐག་བཅད་སོ། འོ་དེ་མ་ཐག་ཏུ་མདོ་སྨད་ལ་ཕེབས་ཡག་མ་ཕེབས་ཡག་རེ་བ་ཐུགས་ཐག་བཅད་པ་རེད། དང་པོ་ང་ཕེབས་རེད་པ། ཕལ་ཆེར་ཉི་མ་གཅིག་ཉི་མ་གཉིས་འགྲོ་དགོས་ཀྱི་རེད་མལ་གྲོ་ལ། དེ་བར་དུ་ཕེབས་ཚར་རེད་པ། དེ་ནས་མ་ཕེབས་ཡག་ཐུགས་ཐག་བཅད་པ་རེད་ཟེར་འདྲ་གསུངས་འདུག་ག། འོ་དེ་ག་དུས་དེ་འདྲའི་གསུངས་འདུག་ག་རེ་འོ། སྔོན་མ་མ་ནས་མདོ་སྨད་ནས་ཕེབས་དུས། ཆོས་རྗེ་དོན་གྲུབ་རིན་ཆེན་མ་ནས་ཕེབས་བསུ་ནང་ཕེབས་རེད་པ། དེ་ནས་མ་ནས་ཡར་ཕེབས་རེད་པ། འཇམ་དཔལ་མཚན་བརྗོད་ཞལ་འདོན་སྐྱོར་གི་སྐྱོར་གི་སྐྱོར་གི་ཕེབས་བྱས། ཡོང་ཚོད་ཅིག་ནས་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་ཚོ་ཐུགས་དྲན་པའི་བཟོ་བྱས་ཕྱི་བལྟས་ཐུགས་སུ་ལོག་གནང་དུས་ཙམ་ནས་རེད་པ། ཚིག་མཚམས་འདི། ཕྱིར་མི་ལྡོག་པ་ཕྱིར་མི་འོང་ཟེར་འཇམ་དཔལ་མཚན་བརྗོད་ཚིག་དེའི་ཁ་ཐུག་དེ་སླེབས་པར་གསུངས་འདུག་པ། ཚིག་དེའི་ཁ་ཐུག་དེ་ཁེལ། ཇི་ལྟར་མདོ་སྨད་ལ་མཇུག་མ་མ་སླེབས་ཡག་རེད་པ། རྟེན་འབྲེལ་འདི་ནས་ཅིག་བྱས་བཞག་ཐག་རབ་དེ་ནས་ཆོད་བཞག་ཚིག་མཚམས་འདི་ནས། མ་ཆོས་རྗེ་དོན་གྲུབ་རིན་ཆེན་ཚོ་ཐུགས་རེད་པ། ཁ་སོ་དྲན་པའི་བཟོ་བྱས་རེད་པ། མ་ཕྱི་བལྟས་ཤིག་ལོག་གནང་དུས་ཙམ་ནས་ད་ཕྱི་བལྟས་ལོག་པའི་ཚིག་མཚམས་འདི་དེར་ཁེལ་བཞག་ཕྱིར་མི་ལྡོག་པ་ཕྱིར་མི་འོང་ཟེར་ཅིག་འོ་ད་མཇུག་མ་རེད་པ། སླར་ཡང་མདོ་སྨད་ལ་མ་སླེབས་ཡག་རེད་པ། རྟེན་འབྲེལ་རབ་ལྟས་རབ་དེ་རེད་བཞག་འོ་དེ་འདྲ་གསུངས་འདུག་ག། འོ་དེ། ཐུགས་ཐག་བཅད་དོ་བྱས་རེད་པ། ལ་ཡང་བླ་མ་དེ་ཉིད་ཀྱིས་ཟེར་འདུག་ག། སྐྱེ་བས་ཐོབ་པའི་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་བགྲང་བས་འདས་པས་ཟེར་བ། འོ་ལ་ཡང་བླ་མ་དེ་ཉིད་ཀྱིས་རེད་པ། རྗེ་བླ་མ་དེ་ཉིད་ཀྱིས་སྐྱེ་བས་ཐོབ་པའི་མངོན་པར་རྟོགས་པའི་རེད་པ། ཡོན་ཏན་གྱི་རེད་པ་ཚོགས་བགྲང་ལས་འདས་པ་རེད་པ། སྐྱེས་ཐོབ་ཀྱི་རེད་པ། ཡོན་ཏན་ཚོགས་བགྲང་ལས་འདས་པའི། ཡལ་འདབ་རྣམ་པར་རྒྱས་པའི་ཙན་དན་གྱི་ཤིང་ལྗོན་པ་ཆེན་པོའི་ངོས་ལས་ཟགས་པ་ཟེར་བ། འོ་སྐྱེས་ཐོབ་ཀྱི་རེད་པ། ཡོན་ཏན་བགྲང་བ་ལས་འདས་པའི་ཟེར་བ། ཡལ་འདབ། ཡལ་འདབ་རེད་པ། རྣམ་པར་རྒྱས་པའི་ཙན་དན་གྱི་ལྗོན་ཤིང་ཆེན་པོ་ལས། འོ་ཙན་དན་གྱི་ལྗོན་པ་ཆེན་པོ་བྱས་དེ་ཡལ་འདབ་ཞེ་པོ་རྒྱས་པ་དེ་རེད་པ། སྐྱེས་ཐོབ་ཀྱི་ཡོན་ཏན་དུ་རྒྱས་བཞག་པ་དེ་རེད་པ། རྗེ་རིན་པོ་ཆེ་ལ་ཙན་དན་སྡོང་པོ་ཁོ་རང་རེད་པ། རྗེ་རིན་པོ་ཆེར་བཀོད་ཡོད་ཀྱི་རེད་པ། ཡལ་འདབ་དེ་རྒྱས་རེད་པ། སྐྱེས་ཐོབ་ཀུན་མཆོག་རེད་པ། དེ་རྒྱས་ལ་ཡལ་ག་དང་འདབ་མ་དེ་རྒྱས་དེ་རྒྱས་བཀོད་རེད་པ། དེ་ངོས་ལས་ཟགས་པའི་གསར་དུ་མངོན་པར་འབད་པའི་རྐྱེན་གྱིས་ཅུང་ཟད་ཀྱང་མ་གོས་པར། གསར་དུ་རེད་པ། རྐྱེན་མངོན་པར་འབད་པའི་རེད་པ། གསར་དུ་མངོན་པར་འབད་པའི་རྐྱེན་གྱིས་ཅུང་ཟད་ཀྱང་མ་གོས་པ། རེད་པ། འབད་རྩོལ་བྱས་ནས་རེད་པ། ཇི་ལྟར་མ་བྱུང་བར་འབྱུང་བྱུང་ཡོན་ཏན་ནི་མ་ཡིན་པ་རེད་པ། སྐྱེས་ཐོབ་ཀྱི་ཡོན་ཏན་ཡིན་པ། རེད་པ། གསར་དུ་ཟེར་རེད་པ། མངོན་པར་འབད་པའི་གསར་དུ་ང་རང་ཚོ་ཅིག་འབད་རྩོལ་ཞེ་པོ་བྱས་དེའི་རྐྱེན་བྱས་རེད་པ། དེའི་རྐྱེན་ཅུང་ཟད་ཀྱིས་མ་གོས་པ། དེ་འདྲའི་རྐྱེན་ཅུང་ཟད་ཀྱང་མ་གོས་པ། འབད་རྩོལ་ཞེ་པོ་འདྲ་ལྟོས་དགོས་ཡ་དེ་འདྲའི་རེད་པ། རྐྱེན་ཅུང་ཟད་ལ་མ་ལྟོས་པ་གསུངས་འདུག་པ། ལྷན་ཅིག་སྐྱེས་པའི་དྲི་བསུང་གིས་གསུངས་འདུག་པ། འོ་ལྷན་ཅིག་སྐྱེས་པའི་ཙན་དན་དེ་ལྷན་ཅིག་སྐྱེས་པའི་དྲི་བསུང་གིས། ཙན་དན་ཡར་སྐྱེས་ཚར་སོང་ན་རེད་པ། དྲི་བསུང་འདི་རེད་པ། འབད་རྩོལ་ལྟོས་མ་རེད་པ། ཙན་དན་ཁོ་རང་སྐྱེས་ཚར་སོང་དྲི་མ་ཡོང་ཡོང་རེད་པ་ཁོ། ཁྱབ་ཀྱི་རེད་པ་ཁོ། མ་རེད། ཁོ་དེ་ཡང་དྲི་མ་ཡོང་ཡ་ཅིག་རེད་པ། འབད་རྩོལ་ཆེ་བོ་མ་རེད་པ། འོ་དེ་ནང་བཞིན་རེད་པ། འོ་དེ། དྲི་བསུང་གིས་སྲིད་པའི་ཚ་གདུང་འཇིལ་བར་མཛད་པས། འོ་ད་སྲིད་པའི་ཚ་གདུང་འཇིལ་བར་མཛད་དགོས་རེད་ཟེར་བ། རེད་པ། དཔེར་ན་ར་བྱས་ན་རེད་པ། དེའི་རྗེ་རིན་པོ་ཆེའི་སྐུའི་ཡོན་ཏན་འདི་རེད་པ། འཁོར་བའི་གདུང་བ་ཚང་མ་ལ་ཞི་བར་མཛད་ཀྱི་ཡོད་རེད། ཙན་དན་གྱི་དྲི་བསུང་ཞིམ་པོ་འདི་རེད་པ། ཚ་བའི་གདུང་བ་འདི་ཞི་བར་བྱེད་པ་རེད། མ་རེད། འདི་ཙན་དན་འདི་རེད་པ། བསིལ་པོ་ཞིམ་ཟེར་རེད་པ། མ་རེད། སྔ་མོ་སྔ་མོ་རེད་པ། རེད། རྒྱ་གར་རྒྱལ་པོ་དང་འདི་འདྲ་ཅིག་ཡོད་ཟེར་བ། ཙན་དན་སྦངས་དེའི་ཆུ་ཆོག་རེད་པ། དེའི་ཆུ་དེ་གཏོར་ཡག་ཚ་བ་ཞེ་དྲག་ཚ་བའི་སྒང་ལ། རྔ་ཡབ་འདུག་ག། རླུང་ཡབ། རྔ་ཡབ་ཟེར་ན་རྔ་མ་དཀར་པོ་ཞིག་འདུག་ག། རྔ་མ་དཀར་པོ་འདུག་བྱས་འདུག་གཏོར་ཡག། ང་ཚོའི་རམ་ཆུ་འདི་འདུག་རེད་པ། ཡིམ་ཆོས་འདི་སྒང་ལ་དེ་ནང་བཞིན་བྱས་རེད་པ། རྒྱལ་པོ་ལ་འདུག་བསིལ་པོ་ཡོང་ཡག་ཞིག་འདུག་གཏོར་ཡག་དེ་འདྲ་ཞིག་ཡོད་ཟེར་བ་སྔ་མོ། ད་དེང་སང་དགོས་མ་རེད་པ། འཕྲུལ་ཆས་གང་། དཔེ་འཁྱག་པ་རྒྱབ་བཅུག་ནས་རྒྱབ་ཐུབ་རེད་པ། རྒྱལ་པོ་བས་འཁྱག་པ་རྒྱག་བཅུག་ནས་རྒྱབ་ཐུབ་རེད་བ། དཀའ་ལས་ཤི་མེད་ལ་སུས་ཤི་ནས་མ་ཐག་རེད་བ། འོ་དེ་རེད། འོ་བྱས་ཙང་ཁོའི་ནུས་པ་འདི་ཡོད་རེད་བ། བྱས་ཙང་ཙན་དན་གྱི་དྲི་མ་དེས་ཟེར་བ། འོ་ད་ཚ་བའི་གདུང་བ་ཚང་མ་ལོ་ཞི་འགྲོ་གི་ཡོད་རེད། དེ་ནི་དཔེ་དེ་ནང་བཞིན་རེད་བ། རྗེ་རིན་པོ་ཆེ་སྐུའི་ཡོན་ཏན་དེ་རེད་བ། འཁོར་བའི་སྡུག་བསྔལ་ཚང་མ་རེད་བ་ཞི་བར་བྱེད་པ། སྲིད་པའི་ཚ་གདུང་འཇིལ་བར་བྱེད་པའི་ག་བུར་གྱི་ཐིགས་པའི་ཆ་ཤས་རེ་རེ་སྙིང་ལ་རེག་པའམ། དེ་ཚ་བའི་ངོ་ཚ་བའི་རྣམ་པར་ཐར་པའི་མེ་ཏོག་རྣམ་པར་བཀྲ་བ་ཞིག་ཙམ་ཡང་རེད་པ། འོ་དེ་འདྲའི་རེད་པ། སྲིད་པའི་ཚ་གདུང་ཞི་བར་མཛད་པའི་ག་བུར་གྱི་ཐིགས་པའི་ཆ་ཤས་རེ་རེ་སྙིང་ལ་རེག་པའམ། དེའི་ཆ་ཤས་ཐིགས་པ་རེད་པ་རེ་རེ་ཙམ་སྙིང་ལ་རེག་པའམ། ཡང་ན་དེའི་ངོ་ཚ་བའི་རྣམ་པར་ཐར་པའི་མེ་ཏོག་རྣམ་པར་བཀྲ་བ་ཞིག་ཙམ་ཡང་། ཡང་མིན་ན་དེའི་ངོ་ཚ་བའི་རྣམ་པར་ཐར་པའི་རེད་པ་མེ་ཏོག་རྣམ་པར་བཀྲ་བ་ཙམ་ཡང་། དེའི་རྗེ་རིན་པོ་ཆེ་གི་རེད་པ་ངོ་མཚར་གྱི་རྣམ་ཐར་ཞིག་གོ་བ་ཡིན་ནའི། སྐུའི་ཆ་ཤས་རེད་པ་སྐུ་ཡོན་གྱི་ཐིགས་པ་རེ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 ག་པ་ཡིན་ནའི་རེད། དེ་མིན་ནའི་རེད་པ། རྣམ་ཐར་གྱི་ཆ་ཤས་ཙམ་རེད་པ། རེ་རེ་ཙམ་གོ་བ་ཡིན་ནའི་ཨ་མཆོག་ལ་རེད་པ། གོ་བ་ཙམ་ཡང་ཚིག་གི་སྲད་བུས་གང་གི་རྣ་ལུང་མཛེས་པར་བྱེད་པའི་ཤེས་ལྡན་རྣམས་ཀྱི་མིག་གི་པདྨོ་ཆུའི་གོས་ཀྱིས་ནོན་པ་དང་ལྷན་ཅིག་ཏུ་སོ། འོ་དེ་འདྲའི་རྣམ་ཐར་གྱི་ཆ་ཤས་ཙམ་ཡང་རེད་པ། ཚིག་གི་སྲད་བུ་ལ་བརྒྱུས་བྱས། ཚིག་གི་སྐུད་པ་ལ་བརྒྱུས་བྱས། རྣམ་ཐར་དེ་རེད་པ། ང་ཚོའི་ཕྲེང་བའི་བཟོ་བྱས། དེ་སྐུད་པ་ལ་བརྒྱུས། མེ་ཏོག་བཟོ་བྱས་རེད་པ། དེ་སྐུད་པ་ལ་བརྒྱུས་རེད་པ། རྣ་ལུང་མཛེས་པར་བྱེད་པའི། ཨ་མཆོག་རེད་པ་མཛེས་པར་བྱེད་པ། ཨ་མཆོག་རེད་པ་དེ་འདྲ་མེ་ཏོག་རེད་པ་ཕྲེང་བ་འདྲ་ལྟ་བུ་འདུག་ག། འོ་ཨ་མཆོག་མཛེས་པར་བྱེད་པའི། ཤེས་ལྡན་རྣམས་ཀྱིས་དེ་འདྲའི་ཤེས་པ་དང་ལྡན་པ་ཚོས་ཤེས་ཡོན་ཉོན་ཅིག། མིག་གི་པདྨོ་ཆུའི་ཁུར་གྱིས་མངོན་པར་ནོན་པ་དང་ལྷན་ཅིག། མིག་གི་རེད་པ་པདྨོ་ཆུའི་ཁུར་གྱིས་རྣམ་པར་ནོན་གྱི་ཡོད་རེད་ཟེར་བ། རྣམ་ཐར་གྱི་ཆ་ཤས་རེ་རེ་གོ་བ་ཙམ་ད་དོན་དག་རེད་པ། རྣམ་ཐར་གྱི་ཆ་ཤས་རེ་རེ་གོ་བ་ཙམ་གྱིས་རེད་པ། ཤེས་པ་དང་ལྡན་པའི་མིག་ལ་རེད་པ་མཆི་མས་གང་ཡོང་བ་ཟེར་བ། རེད་པ། རྣམ་ཐར་གྱི་ཆ་ཤས་རེ་རེ་ཙམ་ཚིག་གི་རེད་པ་སྲད་བུ་སྐུད་པ་ལ་བརྒྱུས་ཏེ་ཨ་མཆོག་ལ་བཏགས། རེད་པ། དེའི་རེད་པ། ཨ་མཆོག་ལ་བཏགས་ནས་རེད་པ། ཨ་ནི་ཤེས་ལྡན་ཚོས་རེད་པ་ཨ་མཆོག་ལ་ད་གོ་བ་རེད་པ། དེ་ཤེས་ལྡན་ཚོས་རེད་པ། མིག་གི་པདྨོ་ཆུའི་ཁུར་གྱིས་ནོན་པ་དང་ཞིག། མིག་གི་པདྨོ་དེ་རེད་པ་ཆུའི་ཁུར་གྱིས་ནོན་གྱི་ཡོད་རེད། ཆུ་ཏག་ཏག་གང་མིག་ལ། དཔེ་རང་དབང་མེད་པ་དད་པ་སྐྱེས་རེད་པ། མིག་ནས་མཆི་མ་འཛག་ཡ་རེད་པ། མ་རེད། ལུས་ཀྱི་སྐྱེད་ཚལ་བ་སྤུ་གཡོ་བའི་གོ་ཆར་བཅས་པ་ཟེར་དོ། ཡིད་ཀྱི་རེད་པ་སྐྱེད་ཚལ། ཡིད་ཀྱི་སྐྱེད་མོས་ཚལ་དེ་རེད་པ། ཡིད་ཀྱི་སྐྱེད་མོས་ཚལ་གྱི་རེད་པ་བ་སྤུ་གཡོ་བའི་ཟེར་དོ། བ་སྤུ་དེ་གྱི་གཡོ་བྱས་རེད་པ་གོ་ཆར་བཅས། རེད་པ། ང་ཚོའི་ལུས་ལ་རེད་པ་བ་སྤུ། ལངས་ཅི་ལྟར་ཤེས་ཡ་མ་རེད། རེད་པ། སྐྱོ་ཤས་ཀྱི་མིག་ནས་མཆི་མ་འཛག་ལུས་ཀྱི་བ་སྤུ་གཡོ་བ་ཅིག་ཟེར་མང་པོ་ཞིག་འདུག་ག། འོ་དེ་འདྲས། སྐྱེད་ཚལ་བ་སྤུ་གཡོ་བའི་རེད་པ། དེ་པ་རྒྱབ་ཤིག་ད། པ་སྤུ་གཡོ་བ་ཟེར་ད། འདུག་གས། བ་འདུག་གས། འོ། འོ་དེ་པ་སྤུ་འདུག་ད། པ་སྤུ་གཡོ་བའི་གོ་ཆ་དང་བཅས་པ། པ་སྤུ་གཡོ་བའི་རེད་པ་གོ་ཆ་དང་བཅས་པ། དཔེ་ང་ཚོ་མེ་ཏོག་འདྲ་འདུག་ལྷགས་པ་ཅིག་གོ་འདུག་ཞིག་འདུག་ག། འོ་དེ་ནང་བཞིན་རེད་པ། མེ་ཏོག་དང་འདྲེས་ཞིག་བར་སུ་རོ། ཨ་མཆོག་ལ་བཏགས་ཞེས་པ་དང་གོ་ཆ་གཡོ་བས། ཡིད་ཀྱི་བརྟན་པ་ཉམས་པ་སེལ་བར་བྱེད། ཡིད་ཀྱི་བརྟན་པ་ཉམས་བསྡད་པ་དེ་ཚོ་སེལ་བ་བཟོ་གི་ཡོད་རེད། ཡིད་དཔེ་ཞེ་པོ་ཅིག་རེད་པ། ཡིད་ལ་རེད་པ་གསོས་སྨན་ཞེ་པོ་སྟེར་གི་ཡོད་རེད་ཟེར་བ། རྣམ་ཐར་ཆ་ཤས་དེ་ཨ་ལ་བའི་ཡོན་ཏན་གྱི་རེད་པ། དེ་འདྲས་ཁ་སོ་སོ་སོ་འབྱུང་གནས་མ་བྱུང་ནས་ཨ་ལ་རྣམ་ཐར་ཆ་ཤས་རེ་ཙམ་གོ་བ་ཙམ་གྱིས་རེད་པ། དེ་འདྲའི་ནུས་པ་ཡོད་རེད་ཟེར་བ། རེད་པ། དད་པའི་ཤུགས་ཀྱིས་བཏབ་པར་གྱུར་པས། བསྟོད་ཅིང་སྨྲས་པའི་ཚིག་བར་ཆད་དུ་སྒྲོག་པར་གྱུར་པ་འདི་ལྟ་བུ་ཟེར་བ། མངོན་པར་སྐྱེས་པའི་རྒྱུ་ནི་བསམ་པར་བྱ་དཀའ་བ་སྟེ་ཟེར་བ། དད་པའི་ཤུགས་ཀྱིས་ནི་དད་པ་རང་དབང་མེད་པར་སྐྱེས། རེད་པ། དད་པའི་ཤུགས་ཀྱིས་བཏབ་པར་གྱུར་པས་ཟེར་བ། ཕོ་ར་ཏ་བཏགས་པ་ས་ཏ་འདུག་གས། འདུག་ག། འོ་བཏབ་པར། བཏབ་པ་ཟེར་ན་དེ་བྲེལ་བ་ཚ་བའི་དོན་དག་རེད་པ། བཏབ་བཏབ་པ་ཟེར་ན་བྲེལ་བ་ཚ་བའི་དོན་དག། ང་ཚོས་འདི་རེད་ནམ་རྒྱུན་བྲེལ་བ་བྲེལ་བ་ཟེར་ཆོག་རེད་པ། དེའི་མིང་རེད། བཏབ་བཏབ་པར་གྱུར་པ་ཟེར་ན་བྲེལ་བ་ཚ་བ་ཚ་བ་བྱས་པ་རེད་པ། འོ་དེ་རེད། དད་པའི་ཤུགས་ཀྱིས་བཏབ་པར་གྱུར་པ་ཟེར་བ། དད་པའི་ཤུགས་ཀྱིས་བྲེལ་བ་ཞེ་པོ་ཆགས་བྱས། རེད་པ། དེ་དད་པའི་ཤུགས་ཀྱིས་བྲེལ་བ་ཞེ་པོ་ཆགས་ཡིན་ཙང་ད་ག་རེ་བྱེད་དགོས་བྱེད་ཤུགས་དེ། བསྟོད་ཅིང་སྨད་པའི་ཚིག་བབ་ཅོལ་འགྲོ་བ་བྱ་བ། བསྟོད་ཅིང་སྨད་པའི་རེད་པ། ཚིག་བབ་ཅོལ་དུ་འགྲོ་དགོས་ཟེར་དོ། བསྟོད་ཅིང་སྨད་པ། དེ་ག་རེ་ས་མ་ད་མ་ར་ད་འདུག་གས། དྲང་པོ་འདུག་གས། དྲང་པོ་ཡོད་ཀྱི་རག་སོང་དེ། བསྟོད་ཅིང་སྨྲ་བ་ཟེར་ན་ཡག་པོ་ཡོང་གི་མ། སྨྲ་བ་དོན་དག་དེ་གཅིག་པ་རེད་པ། བསྟོད་ཅིང་སྨད་པ། དྲང་པོ་ཡོད་ན་ཡག་པོ་རེད་དེ། ལས་པའི་དོན་དག་རེད་པ་དེ། སྤྱིར་བཏང་སྨྲ་བ་ལས་པའི་དོན་དག་རེད་པ། དེ་བསྟོད་ཅིང་སྨྲ་བ་ཟེར་ལབ་པ་ལས། སྨད་པ་ཟེར་ལབ་ཀྱི་རེད། འདི་ཕག་ཐོད་ན་བཅོས་པ། བསྟོད་ཅིང་སྨད་པའི་ཕྲེང་བ་རབ་མཛེས་དབུ་བ་དཀར་པོ་བཀོད་པ་དེ། རེད་པ། བསྟོད་པའི་རེད་པ། བསྟོད་བསྔགས་སྨད་པའི། བསྟོད་ཅིང་སྨད་པའི་ཕྲེང་བ་རབ་མཛེས། བསྟོད་ར་བཏང་པའི་ཨ་ནི་ཕྲེང་བ་རབ་མཛེས་དབུ་བ་དཀར་པོ་བཀོད་པ་དེ་ཟེར་བ། དབུ་བ་དཀར་པོ། དབུ་བ་དཀར་པོ་དེ་པའི་གད་མོ་བགད་དེ་ཟེར་བ། འོ་འདི་རེད་དེ། བསྟོད་ཅིང་སྨད་པའི་ཚིག་བབ་ཅོལ་འགྲོ་བ། བསྟོད་ཅིང་སྨྲ་ཡག་རེད་པ། བསྟོད་ར་བཏང་ཡག་རེད་པ། བསྟོད་ར་བཏང་ཚིག་རེད་པ། བབ་ཅོལ་དུ་འགྲོ་ཡོང་ཟེར་བ། བབ་ཅོལ་ཟེར་ན། དཔེ་འདི་གང་དྲན་དྲན་འདྲ་བྱིན་གྱི་དེ། རེད་པ། ཁ་ཆུང་མ་ཞིག་ཁ་ནས་ལབ་ཡག་ཅིག་བབ་ཅོལ་དུ་འགྲོ་བ། ཚིག་རེད་པ། བསྟོད་བསྔགས་ཚིག་རེད་པ། འདྲ་མི་འདྲ་ལབ་ཡག་ད་ག་འདྲ་བ་ལ་དེ། རེད་པ། ཁོ་དད་པའི་ཤུགས་ཀྱིས་ཞེ་པོ་སྐྱེས་པ་ཡིན་ཙང་རེད་པ། དེའི་ཤུགས་ཀྱིས་རེད་པ། བསྟོད་བསྔགས་ཚིག་གོ་རེད་པ། ཁ་ཆུང་མ་ཞིག་ཁ་ནས་རེད་པ་ཐོན་ཚད་པ་ལབ་དེ་ཡ། བསྟོད་བསྔགས། རེད་པ། རང་དབང་མེད་པ་ཁོ་ར། ཤོར་འགྲོ་ཡ། འོ་འདི་གསུང་གི་ཡོད་རེད་པ། སྤྲོ་བར་གྱུར་པ་འདི་ལྟ་བུ་མངོན་པར་སྐྱེ་བའི་རྒྱུ་ནི་བསམ་པར་བྱ་བ་དཀའ་སྟེ། འོ་དེ་འདྲས་ཀྱི་ཟེར་རེད་པ། ཚིག་བབ་ཅོལ་འགྲོ་བར་འགྱུར་བ་འདི་ལྟ་བུའི་མངོན་པར་སྐྱེ་བའི་རྒྱུ། དེ་འདྲས་རེད་པ། འདུས་བྱས་ལ་དེ་འདྲས་ཀྱི་རེད་པ། སྐྱེ་ཡག་རྒྱུ་དེ་རེད་པ། ཁྱེད་ཅིག་ཡོད་རེད་པ། དེའི་རྒྱུ་དེ་རེད་པ་བསམ་པར་བྱ་དགོས་རེད་གསུངས་པ། གང་ག་ལ་དད་པ་སྐྱེ་དགོས་ཡག་རེད་པ། རྒྱུ་དེ་བསམ་པར་བྱ་དགོས་རེད། ད་རེད་པ་དེ། མི་ཚང་མཐོང་ཚད་ཚང་མས་རེད་པ། དད་པ་སྐྱེ་དགོས་ཡག་རྣམ་ཐར་ཙམ་གོ་བ་ཙམ་གྱིས་རེད་པ། དད་པ་རང་དབང་དུ་མེད་པ་སྐྱེ་དགོས་ཡག་དེའི་རྒྱུ་དེ་རེད་པ་བསམ་པར་བྱ་དགོས་རེད་གསུངས་འདུག་ག་དེ་རེད་པ། དེ་ཡང་བདག་ཉིད་ཆེན་པོ་འདི་ལ་ཆེད་དུ་བསམ་པས། རྙེད་བཀུར་དང་སྙན་གྲགས་དང་འཁོར་བའི་ཕུན་ཚོགས་གཞན་གང་ཡང་རུང་བ། འོ་ད་བདག་ཉིད་ཆེན་པོ་འདི་ལ་རེད་པ་ཆེད་དུ་བསམ་པའི་སྒོ་ནས་རྙེད་བཀུར་དང་། རྙེད་པ་བཞག་བཀུར་སྟི་ཞུ་ཡག་དང་། སྙན་གྲགས་ཡོང་བ་དང་འཁོར་བའི་ཕུན་ཚོགས་གཞན་གང་ཡང་རུང་བ། ཐ་ན་ཚངས་པ་དང་བརྒྱ་བྱིན་གྱི་དཔལ་ལ་ཡང་མངོན་པར་འདོད་པའི་སྲེད་པ་སྐྱེས་མ་མྱོང་བ་ལྟ་ཞོག་གསུངས་པ། འོ་ད་མ་ད་ལས་རེད་པ། ཚངས་པ་དང་བརྒྱ་བྱིན་གྱི་དཔལ་འབྱོར་ལོངས་སྤྱོད་ལས་རེད་པ། མངོན་པར་འདོད་པའི་རེད་པ། སྲེད་པ་སྐྱེས་མ་མྱོང་བ་རེད་པ། ཕར་ཙམ་བཞག་སོང་། ཕར་ཙམ་བཞག་སོང་འདུག་བ། སྐྱེ་མྱོང་གི་མ་རེད། རེད་པ། རྙེད་པ་དང་བཀུར་སྟི་ཞུ་ཡག་དང་། ད་སྙན་གྲགས། སྙན་པའི་གྲགས་པ་ཡོང་ཡག་དེ་དང་། འཁོར་བའི་ཕུན་ཚོགས་ལ་རེད་པ། སྲེད་པ་སྐྱེ་ཡག་དང་རེད་པ། སྙན་གྲགས་ལ་སྲེད་པ་སྐྱེ་ཡག་དང་། དེ་འདྲ་དེ་ཕར་བཞག་ནས་རེད་པ། ཐ་ན་ཚངས་པ་དང་བརྒྱ་བྱིན་གྱི་དཔལ་ཡོན་ལས་རེད་པ། དཔལ་འབྱོར་ལོངས་སྤྱོད་ལས་རེད་པ། སྲེད་པ་སྐྱེ་མ་མྱོང་གི་ཕར་ཙམ་བཞག་སོང་། ཕར་ཙམ་བཞག་སོང་འདུག་བ། ཕུན་སུམ་ཚོགས་པའི་དཔལ་ཇི་ཙམ་སྤྱོད་ཡང་དེ་ཙམ་གྱིས་སླ་ཞིང་སྲེད་པ་ཟད་པའི་སྟོབས་ཆེས་ཆེར་སྐྱེ་བའི་གྲོགས་བྱེད་པ་དེ་འདྲ་གསུངས་འདུག་བ། དེ་ཚོ་ལ་སྲེད་པ་སྐྱེ་རྒྱུ་དེ་ཕར་བཞག་དེ་ཚོ་ག་ཆེ་བ་ཕུན་སུམ་ཚོགས་པའི་དཔལ། དཔལ་འདུག་གས། དཔལ་མི་འདུག་བ། ཨོ། དེ་དབལ་འདུག་དོ་བ་ལ་དབལ། ཨོ་དཔལ་རེད། རྙིང་པ་དེ་དབལ་ཡོད་ཀྱི་རེད། དབལ་ཟེར་ཡིན་རྒྱུ་དེ་རེད། ག་སོགས་རོ། དབལ་ཟེར་རྩེ་མོ་ཅི་ལ་གོ་འགྲོ་རེད་དེ། རེད་པ། གྲིའི་དབལ་རྣོ་པོ་ཟེར་ན་གྲིའི་སོ་རྣོ་པོ་ལ་གོ་འགྲོ་རེད་དེ། རྩེ་མོ་ལ་གོ་འགྲོ་རེད་དེ། ཡིན་ནའི་དེ་རེད་པ། དཔལ་ཟེར་ལབ་ན་རེད་པ། འཇུག་པ་ཡོད་ས་རེད། ཕུན་སུམ་ཚོགས་པའི་དཔལ་ཇི་ཙམ་འབྱོར་པ་དེ་ཙམ་གྱིས་སླ་ཞིང་སྲེད་པ་ཟད་པའི་སྟོབས་ཆེས་ཆེར་སྐྱེ་བ་དང་། འོ་ཕུན་སུམ་ཚོགས་པའི་རེད་པ། དཔལ་རེད་པ། ཕུན་སུམ་ཚོགས་པའི་ཡོན་ཏན་ཇི་ཙམ་འབྱོར་པ་དེ་ཙམ་གྱིས་རེད་པ། དཔལ་འབྱོར་ག་ཚད་བྱུང་བ་ཙམ་གྱིས་དེ་ཙམ་གྱིས་གསུངས་འདུག་ག་སླ་ཞིང་སྲེད་པ་ཟད་པའི་སྟོབས་ཆེ་རྒྱུ། སླ་ཞིང་སྲེད་པ་ཟད་ཡག་སྟོབས་ཆེ་གི་ཡོད། སྲེད་པ་འཕེལ་བའི་སྟོབས་ཆེ་རྒྱུ་ཕར་བཞག་ང་རང་ཚོར་དཔལ་འབྱོར་ག་ཚད་བྱུང་ནའི་སྲེད་པ་འཕེལ་ཡག་གྲོགས་བྱེད་ཀྱི་རེད་པ། མ་རེད། ག་ཚད་བྱུང་ནའི་འདི་པ་གང་ཡང་མ་པ། མ་རེད། རེད། དཔལ་འབྱོར་ཕུན་སུམ་ཚོགས་ག་ཚད་བྱུང་བ་ཡིན་ནའི་རེད་པ། སྲེད་པ་སྐྱེ་རྒྱུ་དེ་ཕར་བཞག་རེད་པ། སྲེད་པ་ཟད་ཡག་གི་རེད་པ། སྟོབས་ཆེ་ཆེར་སྐྱེ་དགོས་རེད། སྲེད་པ་ཕར་མེད་པ་ཆགས། ཁྱབ་ཁ་མེད་པ་ཆགས་ཡག་གི་རེད་པ། སྟོབས་ཆེ་ཆེར་སྐྱེ་བར་འགྱུར་བའི་གྲོགས་བྱེད་པ་དེ་གྲོགས་བྱེད་ཀྱི་ཡོད་རེད། དེ་གས་དེ། དམ་པ་རྣམས་ཀྱི་དྲན་ཤེས་ལྕགས་ཀྱུས་ ཡིད་ཀྱི་གཉིས་སྟོང་ཡོངས་སུ་བཟུང་བའི་འབད་པ་ལ་ལྟོས་ནས་ཉམས་སུ་བླང་ཡང་ཤིན་ཏུ་ཆགས་པའི་གནས་ཡིན་ན་གསུངས་འདུག་བ། འོ་དམ་ཚིག་ཡོན་ཏན་དེ་ཚོའི་གྲས་དེ་སྐྱེས་བུ་དམ་པ་ཚོས་ཟེར་རོ། ང་རང་ཚོ་ད་ཕར་བཞག་སྐྱེས་བུ་དམ་པ་ཚོ་ཡ་རེད་པ། དྲན་པ་དང་ཤེས་བཞིན་གྱི་ལྕགས་ཀྱུས་རེད་པ། ཡིད་ཀྱི་གཉིས་སྟོང་བཟུང་བའི་འབད་པ་ལ་ལྟོས་ནས། དྲན་པ་དང་ཤེས་བཞིན་གྱི་རེད་པ། ཡིད་ཀྱི་རེད་པ། གཉིས་སྟོང་དེ་བཟུང་ནས། ཡིད་ཀྱི་གཉིས་སྟོང་གླང་པོ་གླང་ཆེན། མ་རེད། གཉིས་སྟོང་ཟེར་གླང་ཆེན་མིང་རེད་པ། ཆུ་ཁ་སྣ་གཉིས་ཀྱིས་འཐུང་བ་བྱས་པ་རེད། ཁོའི་རེད་པ་སྒྲ་བཤད་དགོས་ལ། དང་པོ་སྣ་ལུད་བཅུག་ཆུ་འཐེན། དེ་ནས་ཁའི་ནང་བླུག་དགོས་རེད་པ། ཆུ་ཐེངས་གཉིས་འཐུང་དགོས་རེད་པ་ཁོ། ཐེངས་གཅིག་འཐུང་ཡ་མེད་རེད། བྱས་ཙང་ཁོའི་མིང་ལ་གཉིས་སྟོང་ཟེར་བཞག་རེད། ཧོ་ཡིད་ཀྱི་དྲན་ཤེས་རེད་པ། སྐྱེས་བུ་དམ་པ་ཚོ་ཡ་རེད་པ། སོ་སོ་སོའི་ཡིད་ཀྱི་དྲན་པ་དང་ཤེས་བཞིན་དེ་རེད་པ། ཤེས་བཞིན་ཡིད་ཀྱི་གཉིས་སྟོང་ཡིད་ཀྱི་གླང་པོ་ཆེ་དེ་རེད་པ། དྲན་ཤེས་ཀྱི་ལྕགས་ཀྱུས་བཟུང་རེད་པ། འབད་པ་ལ་ལྟོས་ནས་ཉམས་སུ་བླང་བ་ཤིན་ཏུ་དཀའ། ཨེ་ནི་འབད་པ་ལ་ལྟོས། འབད་རྩོལ་ལ་ལྟོས། ཉམས་སུ་བླངས་ནས་ཞེ་དྲག་དཀའ་ལས་ཁག་པོ་གསུངས་ཏེ། བྱེད་རིམ་ནང་བཞིན་རེད་པ། འབད་པ་ལ་ལྟོས་མོ་བ་འདི་ལ་དཀའ་ལས་ཁག་པོ་ཞེ་དྲག་གསུངས་འདུག་ཤེས་རྣམ་པ་གཞན་དག་ཚོ་རེད་པ། ཡིད་ཀྱི་དྲན་ཤེས་རེད་པ། ཡིད་དྲན་པ་ཅིག་ཤེས་པས་དེ་ཡིན་རེད་པ། གླང་པོ་ཆེ་དེ་ཚུར་ཟིན་རེད་པ། ཡག་པོ་ཟིན་རེད་པ། འབད་རྩོལ་བྱས་ནས་བྱས་ནས་ཡོང་ཡག་ཁག་པོ་རེད་གསུངས་འདུག་འོ་ད་བྱེད་རིམ་ཅིག་འདི་འབད་པ་ལ་ལྟོས་དགོས་ཡོད་མ་རེད་གསུངས་འདུག་བ། འདུག་བ། ཐ་མ་རྣམས་ཀྱི་དྲན་ཤེས་ཀྱི་ལྕགས་ཀྱུས་ཟེར་བ། དྲན་པ་དང་ཤེས་བཞིན་ལྕགས་ཀྱུ་དེས་ཟེར་བ། གླང་པོ་ཆེ་དེ་བཟུང་། ད་དེ་འདྲ་ག་སོ། དྲན་ཤེས་བརྟན་པོ་ཞེ་པོ་བསྡད་བྱས་རེད་པ། བསམ་བློ་དང་འབད་རྩོལ་བྱས་ནས་བཟུང་བ་རེད་པ། ད་ང་ཚོ་རེད་པ། དྲན་ཤེས་ཚུར་མ་ཟིན་ན་ཁོ་འགྲོ་གི་བསྡད་རེད་པ། ཁོ་བསྡད་ཉན་ཞིག་མ་རེད་པ། ཚུར་དེ་བསྡད་ཉན་ཅིག་ལ་མ་རེད་ཁོ། མིག་གིས་ག་རེ་མཐོང་བ་ནས་གི་ཅིག་ཤུགས་འགྲོ་ཉན་ཞིག་རེད་མ་གཏོགས་རེད་པ། ཁོ་ཙུག་གུ་ཙུག་གུ་བསྡད་ཉན་ཞིག་མ་རེད་པ། དྲན་ཤེས་ཟེར་ཉན་དང་ཚུར་རེད་པ། དྲན་པ་ཟེར་ཉན་དང་འདྲ་མ་རེད། ཁོ་མི་གོ་མེད་ཚོར་མེད་བྱས་པ་ནས་ཨ་ནི་དྲན་ཚོར་མེད་རེད་ཚར་རེད་ཁོ། དེ་ནི་ཚར་རེད་བ། མི་སྐད་ཆ་ཚོར་བ་སྐྱོན་མེད་ཆགས་འདུག་བ། དེ་ནི་ཚར་རེད་ཁོ། འོ་དེ་རེད། འོ་དེ་མ་གཏོགས་མི་ཚད་ལྡན་ཡིན་ན་རེད་བ། དེ་དྲན་ཤེས་ལྕགས་ཀྱུ་འདུག་བ། དྲན་ཤེས་དེ་ཞེ་པོ་ཟིན་ན་མ་ཞུ་ཁོ་བསྡད་ཉན་ཞིག་མ་རེད་ཁོ། གང་གའི་ཞུ་བ་འགྲོ་རྒྱུ་རུང་ཉན་ཞིག་རེད་བ། འོ་དེ་རེད། འོ་བྱས་ན་ལྕགས་ཀྱུ་ཡག་པོ་བཟུང་། བསྡམས། དེ་འགྲོ་མ་བཅུག་པ་བྱས་རེད་བ། འབད་རྩོལ་བྱས། འབད་རྩོལ་བྱས་འདི་འདྲ་ཅིག་འདི་འདྲ་ཅིག་རེད་བ། ཡོང་ཡག་ལ་ཐབས་ཤེས་བྱས་ན་དཀའ་ལས་ཁག་པོ་རེད་གསུངས་འདུག་བ། འོ་དེ་རེད། ཉམས་སུ་བླང་བ་ཤིན་ཏུ་བྱ་བའི་གནས་ཡིན་ན། བློ་སྔོན་དུ་གཏོང་བ་ལ་ཅུང་ཟད་ཀྱང་ལྟོས་པ་མེད་པར་གཞན་དག་གི་བསྙེན་བཀུར་བ་དང་སྙན་པར་སྨྲ་ཞིང་ལེགས་པར་བསྔགས་པ་དང་། རེད་བ། འོ་བློ་སྔོན་དུ་གཏོང་བ་ལ་ཅུང་ཟད་ཀྱང་ལྟོས་པ་མེད་པ། བསམ་བློ་རེད་པ། སྔོན་ནས་རེད་པ་གཟབ་གཟབ་བྱས་རེད་པ། གཟབ་གཟབ་བྱས་རེད་པ། བསམ་བློ་བཏང་ཡ་ལ་ལྟོས་པ་མེད་པ། གཞན་དག་གི་བསྙེན་བཀུར་བ་དང་། སྙན་པར་སྨྲ་ཞིང་ལེགས་པར་བསྔགས་པ་དང་། སྙན་པར་སྨྲ་བ་རེད་པ། ས་ཉ་ད་ཉ་ན་སྙན་འདུག་གས། འོ། དེ་ར་ཉ་ད་ཉ་ན་སྙན་འདུག་གོ། དེབ་འདི་ནང་ལ། འོ་དེ། སྙན་པར་སྨྲ་ཞིང་ལེགས་པར་བསྔགས་པ་དང་། སྙན་པར་སྨྲ་ཡ། མདུན་ལ་རེད་པ། སྐད་ཆ་དཔེ་ཞིབ་པོ་དེ་ར་དང་སྙན་པོ་བཤད་ཡ། བསྔགས་བརྗོད་ཞེ་དྲག་བྱེད་ཡ་དེ་ར་དང་རེད་པ། འབྱོར་པའི་ཁྱད་པར་མཆོག་ཏུ་གྱུར་པ་རྒྱ་ཆེན་པོས་མངོན་པར་མཆོད་པ། འབྱོར་པའི་ཁྱད་པར་རེད་པ། མཆོག་ཏུ་གྱུར་པ་རྒྱ་ཆེན་པོས་མངོན་པར་མཆོད་ཡ། དཔལ་འབྱོར་པའི་ཞེ་པོ་འདྲ་གི་རེད་པ། མཆོད་པ་ཕུལ་ཡ། རེད་པ། འདི་ཕྱི་རྒྱལ་དུ་ཕྱིན་ཌོ་ལར་དང་རེད་པ། རྒྱ་ནག་དེ་བ་ག་རེ་ཐའེ་ཝན་དེ་བ་ཕྱིན་ན་ཤོག་ཆག་ག་རེ་སེ་བ་རེ་ཅིག་ཕུལ་སོང་བ། དེ་ག་འདྲས་བྱུང་མེད་རེད་པ། ཕུལ་སོང་བ་ཇི་ཙམ་བྱུང་བ་དེ་ཙམ་གྱིས་སླར་ཡང་འདུ་བྱེད་ཐམས་ཅད་མི་རྟག་པའི་འདུ་ཤེས་དང་། ག་ཚད་བྱུང་ན་དེ་ཚད་ཐམས་ཅད་རེད་པ། འདུ་བྱེད་ཐམས་ཅད་རེད་པ། མི་རྟག་པའི་འདུ་ཤེས་ཀྱི་ནང་ངོ་རེད། ག་ཚད་བྱུང་བ་ནས་བྱས་ཁྱོན་ནས་མི་ཆོག་རེད་པ། འབད་རྩོལ་ཁྱོན་ནས་བྱེད་མ་དགོས་རེད་པ། བསྙེན་བཀུར་གཞན་དག་བསྙེན་བཀུར་ཞུ་བའི་ནས། བསྙེན་བཀུར་ཞུས་པའི་ནས་རེད་པ། བསྙེན་བཀུར་ཞུས་པའི་ནས་ག་གེ་སོང་ད་བྱབ་ཅི་ཡང་མ་གཏོང་བྱབ་ཅི་ཡང་མ་སོང་རེད་པ། དེ་ཚོ་མི་རྟག་པ་རེད། ག་གེ་ཡོད་མ་ད་ལྟ་ཡོད་ད་ལྟ་མེད་རེད། རེད་པ། བསྙེན་བཀུར་ད་ལྟ་ཡོད་ད་ལྟ་མེད་རེད། རེད་པ། འདི་བསྙེན་བཀུར་ཞུ་རྒྱབ་ལ་ཡང་གཞན་དག་བཤད་ཡོང་རེད་པ། རེད་པ། སྙན་པར་སྨྲ་ཡ། མདུན་ལ་སྙན་པར་བཤད། ཡང་རྒྱབ་ལ་ཡོད་དང་སྡུག་ཅག་བཤད་རེད་པ། ས་ཁོ་ལམ་རྒྱང་ལ་འགྱུར་རེ་ཉན། འདུ་བྱེད་ཐམས་ཅད་མི་རྟག་པར་གསུངས་འདུག་པ། འོ་དེ་མི་བདེ་བའི་འདུ་ཤེས་དང་། མགོན་མེད་པ་ཐམས་ཅད་སྐྱོབ་པར་འདོད་པའི་བརྩེ་བ་དང་། སེམས་ཅན་མགོན་མེད་པ་ཐམས་ཅད་སྐྱོབ་པར་འདོད་ཡག་རེད་པ། ཐུགས་བརྩེ་བ་ཆེན་པོ་རེད་པ། རྒྱལ་བ་སྲས་བཅས་ཐམས་ཅད་བསྙེན་བཀུར་བར་བཞེད་པས་རེད་པ། རྒྱལ་བ་སྲས་བཅས་ཐམས་ཅད་བསྙེན་བཀུར་ཡག་རེད་པ། བསྙེན་བཀུར་ཞུ་ཡག་རེད་པ། བཞེད་པས་འདོད་པ་ཡོད་པས་རེད་པ། དད་པ་རྣམས་ཕན་ཚུན་འགྲན་བཞིན་དུ་འཕེལ་བར་གྱིས། འོ་ད་དད་པ་འདི་ག་གང་ལ་ཕན་ཚུན་འགྲན་བསྡུར་བྱེད་ཡག་ནང་བཞིན་འཕེལ་འགྲོ་གི་ཡོད་རེད། རེད་པ། འགྲན་བསྡུར་བྱས་ནས་ཚང་མ་འཕེལ་འགྲོ་གི་ཡོད་རེད་ཡ། གཞན་མིན་ན་སྲེད་པ་འཕེལ་བ་དང་། རྗེས་སུ་མཐུན་པ་ནི་གནས་མི་བྱེད་གོ་སྐབས་མེད་ལ། དེ་མ་ཡིན་པའི་རེད་པ། སྲེད་པ་འཕེལ་ཡག་དང་དེ་འདྲའི་གི་རེད་པ། སྲེད་པ་འཕེལ་ཡག་དང་དེའི་རྗེས་སུ་མཐུན་པའི་རེད་པ། ཆགས་པ་འདྲ་འཕེལ་ཡག་གནས་ཡོད་མ་རེད། གོ་སྐབས་ཡོད་མ་རེད། དེ་པ་སྐྱེ་ས་ཁོ་རང་ཡོད་མ་རེད་གསུངས་འདུག་བ། སྲེད་པ་ཞིག་དང་སྐྱེ་ས་ཁོ་རང་ཡོད་མ་རེད། དེའི་ཁྲིད་དེ་བ། རེད་པ། སྐྱེ་ས་ཁོ་རང་ཡོད་མ་རེད། གོ་སྐབས་ཁོ་རང་ཡོད་མ་རེད། ས་ཆ་ཁོ་རང་ཡོད་མ་རེད། སྐྱེ་ས། གོ་སྐབས་མེད་ཅིང་། དེ་ནི། དེའི་སྐྱེ་བས་ཐོབ་པའི་ལྷན་སྐྱེས་ཀྱི་ཡོན་ཏན་གྱི། འོ་དེ་ག་འདྲ་བྱུང་བ་རེད་ཟེར་ན། འོ་རྗེ་རིན་པོ་ཆེ་རེད་པ། སྐྱེས་སྟོབས་ཀྱི་ལྷན་སྐྱེས་ཀྱི་ཡོན་ཏན་རེད་ཟེར་བ། སྐྱེས་སྟོབས་ཀྱི་ལྷན་སྐྱེས་ཡོན་ཏན་རེད། སྐུ་ཚེ་དེ་ཉིད་དུ་གཉེན་པོས་གསར་དུ་སྐྱེས་པའི་སྦྱོར་བྱུང་ནི་མ་ཡིན་ནོ། སྐུ་ཚེ་དེ་ཉིད་ལ་རེད་པ། གཉེན་པོས་གསར་དུ་སྐྱེས་བཞག་པའི་རེད་པ། སྦྱོར་བྱུང་ཡོན་ཏན་ནི་མ་རེད། རེད་པ། དང་པོ་ནས་དེ་འདྲས་འདུག་ག་དེ་ག་གསལ་པོ་འདུག་ག་དགུང་ལོ་3-4་ནས་དེ་འདྲས་འདུག་ག་དགུང་ལོ་6་ལ་ཡར་མ་འདུག་ན་སྔགས་དང་དེ་གའི་དབང་དུ་མང་པོ་ཞུས་གང་ག་ཚང་གནང་འདུག་ག་བདག་བསྐྱེད་མང་པོ་ཟིན་ཚང་བདག་འཇུག་མང་པོ་བཏང་གནང་འདུག་འདི་འདྲས་ག་བ་ག་ད་ཚེ་དེ་འདྲས་ཞིག་བྱས་པ་མ་རེད་པ། དེ་གསལ་པོ་ཞིག་རོགས་འདུག་ག་འོ་དེ་རེད། འོ་ད་སྦྱོར་བྱུང་དེ་མ་རེད་གསུངས་འདུག་ག་དེ་ཚོ་གང་ག་ལྷན་སྐྱེས་ཀྱི་ཡོན་ཏན་རེད། དེ་ལ་ཁོ་བོ་གཞན་གྱིས་རྟེན་བཟང་པོ་བཤམས་པ་དང་གུས་པས་བསྙེན་བཀུར་བ་སོགས་ཅི་ཙམ་བྱས་པ་ཙམ་གྱིས་ཆེད་དུ་བསམ་མི་དགོས་པ། དེའི་དུས། དེའི་སྐབས། དེ་སྐབས་རང་དུ་རེད་པས། འོ་ད་སྦྱོར་བྱུང་ཡོན་ཏན་མ་རེད་ཟེར་བ། སྐྱེས་སྟོབས་ཡོན་ཏན་མ་རེད། སྦྱོར་བྱུང་ག་ས་སྐྱེས་སྟོབས་ཡོན་ཏན་རེད་མ་གཏོགས་སྦྱོར་བྱུང་ཡོན་ཏན་མ་རེད་ཟེར་བ། དེ་ཡང་གསུངས་འདུག་རྗེ་རིན་པོ་ཆེ་ཁོ་རང་གི་རེད་པ། ཁོ་བོ་ལ་ཟེར་འདི་ཚོ་ང་ལ་ཟེར་རེད་པ། གཞན་གྱིས་རྟེན་བཟང་པོ་བཤམས་པ་དང་། གདན་ཡག་པོ་འདྲ་བཏིང་པ་དང་། བཞུགས་ཁྲི་མཐོ་པོ་རྒྱབ་ཡག་དང་རེད་པ། ད་ང་ཚོ། གུས་པས་བསྙེན་བཀུར་སོགས་ཅི་ཙམ་བྱས་པ་ཙམ་གྱིས། ག་ཚད་བྱས་པ་ཙམ་གྱིས། བཞུགས་ཁྲི་དེ་མཐོ་པོ་ག་ཚད་བརྒྱབ་པ་ཙམ་གྱིས། བསྙེན་བཀུར་ག་ཚད་ཞུས་པ་ཙམ་གྱིས། གསོལ་ཚིགས་ག་ཚད་བཏང་བ་ཙམ་གྱིས། རེད་པ། གྲོ་ལ་ག་ཚད་ཕུལ་བ་ཙམ་གྱིས། རེད་པ། ཆེད་དུ་བསམ་མི་དགོས་པ། འབད་རྩོལ་བྱས་ན་བསམ་མི་དགོས་པ་དེའི་སྐབས་དེ། དེའི་དུས་དེ་རང་དུ་གསུངས་པ། དེའི་སྐབས་རང་དུ། འདི་ཐམས་ཅད་མི་རྟག་ཅིང་ཡིད་བརྟན་མི་རུང་བ། དེ་ཐམས་ཅད་མི་རྟག་པ་རེད། ཡིད་བརྟན་ཡོད་མ་རེད། ཏན་ཏན་ཡོད་མ་རེད་བསམ་ཚེ་དང་ད་ག་རང་ལ་ཡོང་གི་ཡོད་གསུངས་འདུག་བ། འབད་རྩོལ་བྱེད་མི་དགོས། རེད་པ། ལྟོས་མི་དགོས་དེ་འདྲ་ལ། སྒྱུ་མའི་བསླུ་བྲིད་དང་འདྲ་བ་ཡིན་པས་ཟེར་བ། སྒྱུ་མའི་བསླུ་བྲིད་དང་འདྲ་བ་རེད། རེད་པ། སྒྱུ་མའི་བསླུ་བྲིད། བསླུ་བྲིད་ཟེར་ག་འགྲོ། ཕོ་ས་ལ་ད་ལ་བྲིས་འདུག་གས། བ་ལ་ད་ལ་འགྲོ་དང་། དེ་མིན་ཅིག་བྱས་ན་དེ་ཕོ་ས་ལ་ད་ལ་བསླུ་ཞིང་བྲིས་ཡོད་མེད་པས་ཡག་ག་མེད་འགྲོ་དེ། མང་ཆེ་ལ་བྲིས་འདུག་ག་བསླུ་བྲིད། བསླུ་བྲིད་འདུག་ག་ང་ཚོས་མགོ་སྐོར་གཏོང་བ་ཟེར་དེ་རེད་པ། འདི་རེད་པ། མི་བསླུ་ཡག་རེད་པ། མགོ་སྐོར་གཏོང་ཡག་ཟེར་རེད་པ། ཡིན་རྒྱུ་བློ་བྲིད་པ་ཟེར་ནས་བྲིས་འགྲིག་གི་རེད་པ། བློ་ཁོ་རང་མགོ་སྐོར་གཏོང་ཟེར་ནས་བྲིས་འགྲིག་གི་རེད་པ། ཤེས་སོང་ང་། ཡིན་ནའི་ཕོ་ས་ལ་ད་ལ་བསླུ་དེ་མང་ཆེ་བྲིས་བྲིས་བཞག་རེད། བ་ལ་ལ་བསླུ་བྲིད་བྲིས་ཡོད་མ་རེད། འོ་སྒྱུ་མའི་བསླུ་བྲིད་རེད་ཟེར་བ། ཚང་མ་ལ་རེད་པ། དཔེར་ན་མིག་འཕྲུལ་ཚོས་མིག་འཕྲུལ་བསྟན་ཉེན་སྒྱུ་མ་མིག་འཕྲུལ་བསྟན་ཉེན་ཟེར་བ། རེད་པ། སྒྱུ་མ་མིག་འཕྲུལ་བསྟན་ཉེན་ཟེར་བ། ཨ་དེས་ང་ཚོ་རེད་པ་མགོ་སྐོར་གཏོང་གི་རེད་པ། ཁོས་འདྲ་མི་འདྲ་བསྟན་ང་ཚོ་མགོ་སྐོར་བཏང་བཞག་རེད་པ། དངོས་གནས་མ་རེད་པ། རེད་པ། ཡས་ཡས་བསྒྱུར་མར་མར་བསྒྱུར་བསྟན་འདྲ་མི་འདྲ་བསྟན་ཅིག་བྱས་དེ་རེད་པ། ང་ཚོས་མགོ་སྐོར་བཏང་བཞག་རེད་མ་གཞི་དངོས་གནས་དྲང་གནས་མ་རེད་པ། བྱས་ཙང་མགོ་སྐོར་བཏང་བཞག་སྒྱུ་མའི་བསླུ་བྲིད་རེད་གསུངས་འདུག་བ། འོ་དེ་བསླུ་བྲིད་དེ་འདྲ་བ་ཡིན་པས། སྐྲ་ཤད་དྲག་པོ་སྣང་བ་བུན་ལུགས་མཐོང་པ། ཡིད་གཏིང་ནས་འགྱུར་བ་རྒྱུན་རིང་པོ་སྐྱེ་བ་ཞིག་རེད་པ། ཨ་སྒྱུ་མའི་བསླུ་བྲིད་དེ་འདྲ་བ་རེད་སྙམ་པའི་རེད་པ། སྐྱོ་བ་ཤུགས་དྲག་པོ་ཞེ་པོ་ཞིག་སྣང་བ། སྣང་བ་བུན་ལུགས་མཐོང་པ། སྣང་བ་རེད་པ། དཔེ་ཟང་ཟིང་ཡོང་ཡག་ཅིག་ རེད་བ། བསམ་བློའི་ནང་རེད་བ། འདི་དཔེ་ཟང་ཟིང་ཡོང་ཡ་ཅིག་རེད་བ། རྒྱུན་རིང་པོ་ནས་སྐྱེ་བ་ཞིག་དང་པོ་ཉིད་ནས་ཡོད་གསུངས་འདུག་བ། དེ་དོན་ཚན་སྤྲད་དེ། དང་པོ་ཉིད་ནས་རང་ཆས་སུ་ཡོད་གསུངས་འདུག་བ། ག་ཚད་མི་ཡི་རེད་བ། དེ་ཁྲི་མཐོན་པོ་བཤམས་པ་དང་རེད་བ། བསྙེན་བཀུར་ག་ཚད་ཞུས་པ་ཡིན་ནའི་རེད་བ། དེ་ཚོ་གང་ག་མི་རྟག་པ་རེད། ཡིད་བརྟན་ཡོད་མ་རེད། སྒྱུ་མའི་བསླུ་བྲིད་རེད་བསམ་ས་དང་པོ་རང་ནས་ཡོད་གསུངས་འདུག་རེད་བ། བ་དེ། དང་པོ་ཉིད་ནས་རང་ཆས་སུ་ཡོད་ཅེས་གསུངས་པ། དང་པོ་ཉིད་ནས་རང་ཆས་སུ་ཡོད་གསུངས་པ། འབད་རྩོལ་ལྟོས་མི་དགོས། ཞེས་གསུངས་ཟེར་དོ། འདི་ནི་ཤིན་ཏུ་མཐོ་བའི་རྟོགས་པའི་ཡོན་ཏན་ཁྱད་པར་ཅན་དུ་བོད་ལ་གྲགས་པ་མང་པོ་ཞིག་གིས་ཆ་ཙམ་ཡང་བསྒྲུན་པར་མི་ནུས་པའི་མངོན་པར་རྟོགས་པའི་ཡོན་ཏན་ཡིན་ལ་ཟེར་དོ། བ་འདི་ནི་ཟེར་བ་ཤིན་ཏུ་མཐོ་བའི་རེད་བ། རྟོགས་པ་ཁྱད་པར་ཅན་རེད་གསུངས་འདུག་ཤིན་ཏུ་མཐོ་བའི་རྟོགས་པ་ཁྱད་པར་ཅན་རེད། བོད་ལ་གྲགས་པ་མང་པོ་ཞིག་གིས་ཆ་ཤས་རྟོགས་པ་ཁྱད་པར་ཅན། བོད་ལ་རེད་བ་རྟོགས་པ་ཁྱད་པར་ཅན་ཟེར་མཁན་མང་པོ་ཡོད་རེད། གྲུབ་ཐོབ་ཟེར་མཁན་རེད་བ། རྟོགས་པ་ཁྱད་པར་ཅན་མང་པོ་ཡོད་རེད། ཁྱད་པར་ཅན་རེད། གྲུབ་ཐོབ་རེད། གྲུབ་ཐོབ་རེད་ཟེར་མཁན་མང་པོ་ཡོད་རེད་ཟེར་བ། དེ་ཚོས་ཆ་ཤས་ཙམ་ཡང་བསྒྲུན་པ་ནུས་ཀྱི་མ་རེད་གསུངས་འདུག་དེ་ཚོས་རེད་བ། རྗེ་རིན་པོ་ཆེ་གི་རེད་བ་རྟོགས་པའི་ཡོན་ཏན་ཆ་ཤས་ཙམ་ཡང་བསྒྲུན་ཐུབ་ཀྱི་མ་རེད། རེད་བ། ཕོ་ས་ག་ད་ག་བསྒྲུན་ན་བསྒྲུན་འགྲོ་བས། རེད་འདུག་བ། འགྲོ་བས། ཨོ། དེ་འགྲན་བསྡུར་དང་འགྲན་པ་ཟེར་ཏེ། ཕོ་ས་ག་ད་ག་རེ་བསྒྲུན་ན་བསྒྲུན་ན་བསྒྲུན་ཟེར་ཏེ་རེད་བ། དེའི་དོན་དག་ག་རེ་ཟེར་ན་འགྲན་པ་ཟེར་ཏེ། བསྐྲུན་པ་ཡོང་གི་མ་རེད་དེ། བསྒྲུན་པ་ཡོང་གི་རེད། འོ་དེ་ཡོང་གི་རེད། མ་དུ་བ་དུ་ན་མ་རེད་པས། ལོ་དྲུག་བསྒྲུན་དུ་མེད་པའི་དཀའ་བ་སྤྱད། ཡོད་མ་རེད། ཚིག་ངན་དེ་འདྲའི་ཀླད་དེ་ཤག་ལོ་དྲུག་བསྒྲུན་དུ་མེད་པའི་དཀའ་བ་སྤྱད་ཟེར་མེད་པས། འོ་འདི་རེད་ད། ཕོ་ས་ག་ད་ག་བསྒྲུན་ན་བསྒྲུན་ཟེར་འགྲན་པའི་དོན་དག་རེད། དེ་གང་འདྲ་པོ་ཟེར་མཁན་དེ་གཅིག་པ་རེད། དེ་ཚོ་གང་ག་སྙན་ངག་ནང་ལ་རེད་བ། ང་ཚོས་འདྲ་པོ་ཟེར་མཁན་ཞོག་རེད་བ། འདྲ་པོ་ཟེར་མཁན་དེ་མིང་གི་རྣམ་གྲངས་རྩ་བའི་དངོས་སུ་བསྟན་པ་65ཡོད་རེད། འདྲ་པོ་ཟེར་མཁན་དེ་མིང་གི་རྣམ་གྲངས། འོ་དེའི་ནང་གཅིག་རེད་དེ། འདྲ་པོ་འདྲ་པོ་ཟེར་ཡ་དེ། ཁོ་རའི་དོན་སྤྱིའི་མིང་གི་རྣམ་གྲངས་65ཡོད་རེད། རྩ་བའི་བསྟན་པ། ཤུགས་བསྟན་ག་རེ་བྱས་རེད་བ། ཕལ་ཆེར་70དོན་དག་ཅིག་ཡོད་རེད། དེ་ཚོ་ཆོས་སུ་ཡོད་མ་གོ། དོན་དག་ཤེས་ན་གོ་རྒྱུ་མེད་རེད་ད། དོན་དག་མ་ཤེས་ན་འདི་རྙོག་དྲ་བཟོ་རེད། དེ་སྤྲུལ་པ་དེ་ཡོང་གི་མ་བསྐྲུན་པ་ཡོང་སོ་དེ་ཡོང་གི་ད། བསྐྲུན་པ་ཟེར་ན་བཟོས་པའི་དོན་དག་རེད་པ། འོ་འདི་ཐིམ་གི་ད། ཁོ་བསམ་ན་མ་ནས་ཁོ་བསྐྲུན་པ་ཡོང་གི་བཟོས་པ་ཡོང་གི་ད། འོ་དེ། གཞན་གྱི་ཆ་ཤས་ཙམ་བསྒྲུན་པར་མི་ནུས་པའི་ཟེར་རོ་ག། བྱས་ན་བསྐྲུན་པའི་རྒྱུ་མཚན་གཞན་གྱི་ཆ་ཤས་ཙམ་བཟོས་མི་ཐུབ་ཟེར་རོ་ག། བཟོས་ཡང་འདི་ཆབ་ག་རེད་དེ། བཟོས་མི་ཐུབ་ཟེར་དེ་ཆབ་སྐད་མི་འདུག་བ། རེད་བ། བོད་ཀྱི་རེད་བ། བོད་ལ་གྲགས་པའི་ཨ་ནི་མངོན་པར་མཐོ་བའི་རྟོགས་པ་ཁྱད་པར་ཅན་བོད་ལ་གྲགས་བསྡད་པ་མང་པོ་ཞིག་གིས་རེད་བ། ཆ་ཤས་ཙམ་ཡང་བཟོས་མ་ཐུབ་རེད་ཟེར་ན་ག་སོགས་དེ། ཆ་ཙམ་བཟོས་མ་ཐུབ་ཟེར་ན་ག་སོགས་དེ། ཆ་ཙམ་ཆ་ཡང་བསྒྲུན་མི་ཐུབ་པ་ཟེར་ན་ཆ་ཤས་ཙམ་ཡང་འགྲན་པར་མི་ནུས་པ། འགྲན་པར་མི་ནུས་པ། འགྲན་བསྡུར་མི་ཐུབ་པ། འོ་དེ་རེད་གོ་རེད་བ། འོ་དེ་རེད་གོ། མངོན་པར་རྟོགས་པའི་ཡོན་ཏན་ཡིན་ལ་ཟེར་དོ་བ། ཟག་བཅས་ཀྱི་ཕུན་ཚོགས་ལ་སྲེད་པ་འགོག་པ་མེད་དུ་མི་རུང་བའི་དགོས་པ་ཉེ་བར་གཟིགས་ནས་སོ། ཟག་བཅས་ཀྱི་ཕུན་སུམ་ཚོགས་པ་ལ་རེད་བ། སྲེད་པ་དེ་རེད་བ། འགོག་པ་མེད་དུ་མི་རུང་བ་དགོས་པ་ཉེ་བར་གཟིགས་ནས་སོ། ཟག་བཅས་ཀྱི་རེད་བ། ཕུན་ཚོགས་ཀྱི་སྲེད་པ་ལ་རེད་བ། ཟག་བཅས་ཀྱི་ཕུན་སུམ་ཚོགས་པའི་བདེ་བ་དེ་ལ་རེད་བ། སྲེད་པ་འགོག་པ་རེད་བ། མེད་དུ་མི་རུང་བ་རེད་གསུངས་འདུག་ག། དེ་འདྲས་ཀྱི་རེད་བ། མེད་དུ་མི་རུང་བ་ཡིན་པར་གཟིགས་ནས་རེད་བ། ཆོས་རྗེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་། ཟག་བཅས་ཕུན་སུམ་ཚོགས་པ་ཕུན་ཚོགས་ལ་རེད་བ། སྲེད་པ་དེ་སྲེད་པ་རེད་བ། ཆགས་པ་དེ་རེད་བ། འགོག་ན་མ་འགོག་ན་ཙམ་འགྲིག་གི་མ་རེད་དགོངས་ཡ་ཅིག་རེད་བ། དེ་འདྲས་ཀྱི་དགོངས་བྱས་རེད་བ། འོ་ཆོས་རྗེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་། དེའི་གཉེན་པོར་ཡིད་ལ་བྱེད་པ་ཐེག་པ་ཆེ་ཆུང་མདོ་སྡེ་རྣམས་སུ་ལན་གཅིག་མ་ཡིན་པར་བཀའ་སྩལ་པ་ལྟ་ཞོག་གི། འོ་ད་སྲེད་པ་འགོག་ཡག་གི་རེད་བ། གཉེན་པོ་ཡིད་ལ་བྱེད་པ་དེ་ཚོ་ཐེག་པ་ཆེ་ཆུང་མདོ་སྡེ་མང་པོའི་ནང་ལན་གཅིག་མ་ཡིན་པར་རེད་བ། བཀའ་སྩལ་པ་དེ་ཚོ་ཕར་དེ་བཞག་ཕར་དེ་བཞག་ཐ་ན་དགེ་སློང་རྣམས་ལ་རིན་པོ་ཆེའི་ཁྲི་ལ་འདུག་པ་སོགས་བྱ་དགོས་པ་བྱུང་ནའང་མི་རྟག་པའི་གཉེན་པོ་འདུ་ཤེས་བཞག་པ། འཆའ་བ་སོགས་ཀྱི་བསླབ་པ་བཅས་པའི་སྒོ་ནས་ཀྱང་དོན་དུ་སྒྲུབ་པར་མཛད་པ་ཡིན། གཞན་དག་ཏུ་ཕར་ཚད་བཞག་གསུངས་འདུག་བ། ཐ་ན་དགེ་སློང་ཚོ་རེད་བ། རིན་པོ་ཆེའི་ཁྲི་མདུན་དེར་བསྡད་པའི་སྒང་ལ་རེད་བ། ཡིན་གཅིག་མིན་གཅིག་རེད་བ། བ་དེ་བྱེད་དགོས་རེད་གསུངས་འདུག་བ། མི་རྟག་པའི་རེད་བ། མི་རྟག་པས་ཉེན་པའི་འདུ་ཤེས་ཡིད་ལ་བཞག་མི་རྟག་པས་རེད་བ། ཉེན་པའི་རེད་བ། འདུ་ཤེས་ཡིད་ལ་བཞག་དགོས་རེད། དཔེར་ན་སྐུ་མདུན་བཞུགས་ཁྲི་སྒང་ལ་ཡར་ཕེབས་ཏེ་གཅིག་གནང་འདུག་ཧ་ལམ་གཅིག་གནང་འདུག་བ། འདུག་བ། འོ་དེ་རེད། དེ་སྐར་མ་རེ་རེ་མེད་མེད་གསུང་གི་ཡོད་མ་རེད། གསུང་གི་ཡོད། འདི་གསུང་འདུག་ག་རེད་བ། སྐར་མ་རེ་རེ་མ་སྒྱུ་མ་ཟེར་བ་ཞུ་དང་རྨི་ལམ་དང་འདུས་བྱས་ཞུ་ན་ད་རེད་བ། ད་འོ་འདི་གསུང་བ་འདི་ཡིན་གཅིག་མིན་གཅིག་ལབ་དགོས་རེད། འདི་གསུང་གི་ཡོད་རེད་བ། འདི་དྲན་དགོས། ལབ་པ་ཙམ་མ་གཏོགས་དྲན་དགོས་རེད། དེ་མ་བྱས་ན་ང་རྒྱལ་སྐྱེ་གི་རེད། ཁྲི་མཐོ་བའི་སྒང་སླེབས་སོང་ན། ད་ག་རེ་སླེབས་སོང་རེད་བ། ཐར་པ་ཡང་སླེབས་སོང་བསམ། འོ་དེ་ཡིན་དགོས་རེད་གསུངས་འདུག་ག་འོ་དེ་རེད། འཆའ་དགོས་པ་བྱུང་ན་མི་རྟག་པས་ཉེན་པའི་འདུ་ཤེས་ཉེ་བར་བཞག་པ་སོགས་ཀྱིས། བསླབ་པ་བཅས་པའི་སྒོ་ནས་ཀྱང་དེ་དོན་སྒྲུབ་པར་མཛད་པ་ཡིན། དགེ་སློང་ཚོ་ལ་ཁྲིམས་བཅས་ཡག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། དེའི་དོན་སྒྲུབ་པར་མཛད་པ་ཡིན་ཏེ། དེ་བས་ན་ཚུལ་འདི་ནི་མཁས་པ་མགུ་བར་བགྱིད་པའི་རྣམ་པར་ཐར་པ་ཆེས་ངོ་མཚར་རྨད་དུ་བྱུང་བ་ཡིན་ནོ་ཟེར་བ། འོ་ད་རྒྱུ་མཚན་དེ་ལྟར་བས་ན། རེད་བ། རྒྱུ་མཚན་དེ་ལྟར་བས་ན་ཚུལ་དེ་ཚོའི་གྲས། གནས་ཚུལ་དེ་ཚོའི་གྲས་དེ་རེད་བ། མཁས་པ་མགུ་བར་བགྱིད་པའི་རྣམ་ཐར་ཆེས་ངོ་མཚར་རྨད་བྱུང་བ་རེད་ཟེར་བ། མཁས་པ་མགུ་བར་བགྱིད་ཡ། མཁས་པ་ཞེ་དྲག་དགའ་པོ་བགྱིད་ཡ། མཁས་པ་དགའ་པོ་བྱེད་ཡ། མགུ་བ་ཟེར་ན་དགའ་པོའི་དོན་དག་འདྲ་བོ་རེད་བ། སེམས་མགུ་བ། ང་ཚོའི་འདོད་པ་ཁེངས་པ་རེད་བ། དེ་ཡག་པོ་ཞུ་གི་འདུག་བསམ་ས་རེད་བ། སེམས་མགུ་གི་རེད་བ། དེ་རེད། ཚིག་དུམ་དེ་དེ་བྲིས་ན་དོ་སྣང་གནང་། དོན་དག་ནང་དགུ་མ་རེད། ཁྱེད་རང་མཁྱེན་འགྲོ་གི་རེད་བ། ཚིག་གུ་ཡག་པོ་མཁྱེན་སོང་ན་དོན་དག་ཁྱེད་རང་མཁྱེན་འགྲོ་གི་རེད། ཡག་པོ། མ་ཤེས་པ་གལ་གང་མ་གོ། གཞུང་ཆེན་མོ་བལྟས་ཚར་དུས་ཙང་ཁོ་གལ་མི་འདུག་འདྲ་རེད་བ། ཁོས་ཚིག་གུ་རྙོག་དྲ་བཟོ་བ་ད་ཁྱེད་རང་ཚོ་དཀའ་ངལ་འཕྲད་ཡ། ཚིག་གུ་མ་ཤེས་པ་ཁོས་རྙོག་དྲ་བཟོ་བ་ད། གཞུང་ཆེན་མོ་བལྟས་མི་ཟེར་ས་མེད་རེད་ད་དུང་རེད། ཚིག་གུ་མ་ཤེས་པའི་སྒང་ལ། རེད་བ། ཚིག་གུ་གོ་བརྡ་འཕྲོད་སོང་ན་ཨ་ནི་དོན་དག་ཤེས་འགྲོ་ནང་ཀྱང་། མ་རེད། གཞན་དག་ཚོས་ནི་ཚིག་དེ་དོན་དག་གང་ག་ལ་གོ་རེད་བ། རྙོག་དྲ་ཚ་པོ་རེད། ཁྱེད་རང་ཚིག་འདི་ལབ་བྱས་ན་དོན་དག་གོ་ཞོར་ལ་རྟོགས་འགྲོ་གི་རེད་བ། འོ་དེ་བྱས། དེ་ནས་བཏོན་ཏེ་མལ་གྲོ་ལྷ་ལུང་པའི་བླ་མ་བསོད་གྲགས་པ་ལ་ཆོས་ལུང་ཡང་མང་རབ་ཙམ་གསན་ཅིང་གསུངས་པ། འོ་དེ་ནས་བཏོན་ད་ག་རེད་པ། འདི་མལ་གྲོ་ལྷ་ལུང་ཟེར་ཕེབས་བསྡད་པ། མལ་གྲོ་ལྷ་ལུང་དེ་རེད་པ། བླ་མ་བསོད་གྲགས་པ་ཟེར་མཁན་ཞིག་འདུག་ཟེར། དེའི་ཕྱི་ནས་རེད་པ། ཆོས་དང་ལུང་དེ་འདྲ་མང་པོ་གསན་པ་ཡིན་གསུངས་འདུག་བ། བར་སྐབས་ཤིག་ཏུ་སྐུ་མཚམས་བཅད་ནས་ཐུགས་དམ་མཛད། བར་སྐབས་ཤིག་ནས་རེད་པ། སྐུ་མཚམས་བཅད་ནས་ཐུགས་དམ་བཞུགས་པ་ཡིན། ཕལ་ཆེར་མལ་གྲོར་བཞུགས་མ་འགྲོ་དེ་ཡིན་ས་རེད་པ། དེ་མ་ཅག་ཕེབས་མི་འདུག་པ། རྣམ་འགྲེལ་གྱི་རྣམ་བཤད་རིགས་མཛོད་ལ་གཟིགས་རྟོག་མཛད་ཅིང་། ལེའུ་གཉིས་པའི་སྐབས་ཀྱི་ལམ་གྱི་རྣམ་གཞག་སྟོན་པའི་སྐབས་ལ་ལེགས་པར་གཟིགས་པའི་རྐྱེན་བྱས་ནས་གསུངས་འདུག་པ། རྣམ་འགྲེལ་གྱི་རེད་པ། རྣམ་བཤད་རིགས་མཛོད་ལ་རེད་པ། གཟིགས་རྟོག་གནང་བ་ཡིན། རྣམ་བཤད་རིགས་མཛོད་ཟེར་ན་ག་གི་འགྲོ། རྣམ་འགྲེལ་ག་རེ་འདུག་ག་གི་འགྲོ། དོ་ཁྱད་མཚར་འདུག་ད་འགྲེལ་པ་དེ་ཚོ་ང་ཚོའི་ནམ་རྒྱུན་དུ་མི་འདྲ་མིང་འདྲ་ཁྱད་མཚར་འདུག་དེ། རྣམ་བཤད་རིགས་མཛོད་ག་ཡིན་འགྲོ། ག་ཡིན་འགྲོ། ཁྱེད་ག་ཡིན། ད་ག་འདྲ་འདྲ་ཞིག་མ་རེད་པ། གཟིགས་རྟོག་མཛད་ཅིང་ཟེར། ལེའུ་གཉིས་པའི་སྐབས་ཀྱི་ལམ་གྱི་རྣམ་གཞག་སྟོན་པའི་སྐབས་ལ་ལེགས་པར་གཟིགས་པའི་རྐྱེན་བྱས། ལེའུ་གཉིས་པའི་སྐབས་ཀྱི་རེད་པ། ལམ་གྱི་རྣམ་གཞག་སྟོན་པའི་སྐབས་ལ་རེད་པ། རྣམས་སྟོན་པའི་སྐབས་ལ་ལེགས་པར་གཟིགས། དེའི་རྐྱེན་བྱས་ནས་ཟེར་བ། ཆོས་ཀྱི་རེད་པ་གཞུང་ལུགས་དང་རིགས་པའི་སྲོལ་ལ་དཔག་ཏུ་མེད་པའི་དད་པ་ཤུགས་དྲག་པོ་མནན་པས་མི་ནུས་པ་འཁྲུངས་ཟེར་བ། འོ་དེའི་རྐྱེན་བྱས་ནས་ཨ་ནི་ཆོས་གྲགས་པའི་རེད་པ། དཔལ་ལྡན་ཆོས་གྲགས་ཀྱི་གཞུང་ལུགས་རེད་པ། གཞུང་ལུགས་དང་རིགས་པའི་སྲོལ་ལ་དཔག་ཏུ་མེད་པའི་དད་པ་ཤུགས་དྲག་པོ་སྐྱེས་སོ། མནན་པས་མི་ནུས་པ། མར་ག་ཚད་མནན་ནས་མནན་མི་རུང་བའི་དད་པ་རེད་པ། དད་པ་ཡང་སྐྱེས་བྱས་མར་ག་ཚད་མར་མནན་ནས་བརླག་མི་ཤེས་ནས་ད། ནན་མོ་འདི་འདྲ་ཞིག་སྐྱེས་སོང་འདུག་བ། སྟོན་དེར་བཞུགས་ཀྱི་རིང་ལ། རྣམ་འགྲེལ་གྱི་གཞུང་ལ་གཟིགས་པ་གཟིགས་ཙམ་ནས་དད་པའི་སྤུ་ལོང་གཡོས་ཏེ། སྤྱན་ཆབ་ཀྱི་རྒྱུན་བཅད་མི་ནུས་པ་རྟག་ཏུ་འོང་བ་ཞིག་བྱུང་གསུངས་པ། སྟོན་ད་ག་བཞུགས་པའི་བཞུགས་འདུག་བ། མལ་གྲོ་ལྷ་ལུང་བཞུགས་འདུག་བ། སྟོན་ད་ག་བཞུགས་པའི་རིང་ལ་རེད་པ། རྣམ་འགྲེལ་གྱི་གཞུང་ལ་གཟིགས་པ་ཡིན། རྣམ་འགྲེལ་གྱི་གཞུང་འདུག་གཟིགས་པ་དང་། དད་པའི་སྤུ་ལོང་གཡོས་ཏེ། དད་པའི་རེད་བ། སྤུ་ཚོ་འགུལ་སྐྱོད་དུ་གང་ག་སྤུ་འགུལ་སྐྱོད་རྒྱབ་རེད་བ། སྤུ་ལོང་གཡོས། མ་རེད། ང་ཚོ་མཐོང་གི་མ་རེད་བ། མཐོང་གི་མ་རེད་དེ། ཤི་སྤུ་དུ་དད་པ་ཞེ་པོ་སྐྱེས་པ་གང་སྤུ་དུ་འགུལ་སྐྱོད་ཡོང་སྲིད་རེད་བ། ང་ཚོ་སྤུ་རིང་པོ་མེད་ཙང་མཐོང་གི་རྒྱུ་མ་རེད་བ་ད། རེད་བ། མཐོང་གི་མ་རེད་བ་དེ། ད་རྙིང་པ་དང་ཚོ་ན་རེད་བ། ཁོང་ཁྲོ་ཟ་བའི་སྒང་ལ་སྤུ་ཟིང་པ་རེ་ཡིན་ན་ཟེར་འདུག་བ། སྤུ་ཟིང་པ་ཟེར་དུས་ཁོང་ཁྲོ་ལངས་པ་ཁོང་ཁྲོ་ཟ་བ་ཟེར་འདུག་བ། ཁོང་ཁྲོ་ཟ་ན་སྤུ་ཟིང་གི་ཡོད་ཟེར་བ། ད་ཚོ་ཁོང་ཁྲོ་ཟ་སྤུ་ཟིང་ག་མཐོང་གི་མ་རེད་བ། སྤུ་ཞིག་མི་འདུག་རེད་བ། ཁྱི་དེ་ཚོ་ན་ཧ་གོ་འདུག་ལམ་རྒྱག་ཁྱི་དེ་ཤི་མི་འདུག་ལམ་རྒྱག་སྤུ་ཟིང་འདུག་བ་ཁོང་ཁྲོ་ཟ་ན། རེད་བ། འོ་བྱས་ཏེ་དད་པའི་སྤུ་ལོང་གཡོས་པ་སྤུ་དེ་གའི་འགུལ་སྐྱོད་བྱས་པ་ཟེར་དུས་ཕལ་ཆེར་ཞིག་མཐོང་གི་མ་རེད་བ། ང་ཚོས་མཐོང་གི་མ་རེད་དེ། རེད་བ། འོ་དེ་འདྲ་བྱེད་ཀྱི་ཡོད་ཟེར་བ་ད་ག་འདྲ་མ་ད། ལུས་ནི་འདར་རབ་ཞིབ་ཞིབ་སླེབས་ཡོད་ཟེར་བ། ཡོད་ཟེར་རེད་དེ། སྤྱན་ཆབ་ཀྱི་རྒྱུན་བཅད་པར་མི་ནུས་པ་རྟག་ཏུ་ངུ་ཞིང་། མ་སྤྱན་ཆབ་ཀྱི་རྒྱུན་རེད་བ་ཙམ་བཅད་མ་ཐུབ་ཡ་ཆེ་དད་པས་རེད་བ། སྤྱན་ཆབ་བྱུང་བྱས་རེད་བ། མཆི་མ་འཁྲུངས་བྱས་རེད་བ། དེ་ཙམ་ནི་བཅད་མི་ཐུབ་བྱས་རེད་བ། རྟག་ཏུ་ངུ་འདུག་གསུང་བ་དེ། གཏམ་དེ་བྱུང་འདུག་ཟེར་བ་ད་ག་དེ་ཡོང་གི་འདུག་དེའི་དགུན་ཆོས་བདེ་བ་ཅན་དུ་བྱོན་སོང་བ། དེའི་དགུན་ཆོས་དེ་རེད་བ། སྙེ་ཐང་བདེ་བ་ཅན་ལ་ཕེབས་ཡིན། རེད་བ། དཔྱིད་ཆོས་སྔོན་མ་ལ་གྲྭ་སྐོར་མཇལ་ཞེས་པའི་པོ་ཏི་འགའ་ཡར་གཟིགས་རྟོག་བྱས་ནས་གཙང་ལ་བྱོན། དཔྱིད་ཆོས་སྔོན་མ་དེ་ལ་རེད་བ། དེ་སྔོན་མའི་རེད་བ། དཔྱིད་ཆོས་དེ་ལ་གྲྭ་སྐོར་མཇལ་ཡག་དགོངས་པ་འཁོར་སོང་། པོ་ཏི་འགའ་ཡར་གཟིགས་རྟོག་བྱས་ནས། པོ་ཏི་ཁ་ཤས་གཟིགས་རྟོག་ན་བདེ་བ་ཅན་བཞུགས་དུས་ཙམ་རེད་བ། པོ་ཏི་ཁ་ཤས་ང་ཚོ་བ་ནི་རེད་བ། དཔེ་ཀློག་རེད་བ་སྐྱོན་རེད་བ། གཙང་ལ་ཡར་ཕེབས་ཡིན། སྣར་ཐང་དུ་ཕེབས་སོང་འདུག་བ་ཡང་། བླ་མ་དོན་བཟང་བས་ཚད་མའི་ཊཱི་ཀ་ཞིག་མཛད་འདུག་པ། དེ་ཚར་གཅིག་ཅིས་ཀྱང་ཉོན་ཞེས་བཀའ་གནང་ནས་གསན་དགོས་པ་བྱུང་གསུངས་འདུག་བ། འོ་བླ་མ་དོན་བཟང་པ་ཟེར་ཡང་སྣར་ཐང་པའི་རེད་བ། བླ་མ་དོན་བཟང་པ་ཟེར་ཡང་དེ་ཚད་མའི་ཊཱི་ཀ་ཞིག་མཛད་གནང་ཤག་འགྲེལ་པ་ཞིག་མཛད་གནང་ཤག་དེ་ཚར་གཅིག་ཡིན་གཅིག་མིན་གཅིག་ཉན་ཞེས་གསུང་གི་འདུག་དེ་བཀའ་གནང་ཡིན་ཙང་ཚར་གཅིག་ཉན་དགོས་བྱུང་གསུངས་འདུག་བ། འོ་དེ་རེད། དབྱར་ཆོས་དེ་སྣར་ཐང་དུ་རྣམ་འགྲེལ་མངོན་པ། དབྱར་ཆོས་དེ་སྣར་ཐང་དུ་རྣམ་འགྲེལ་མངོན་པ་གོང་འོག་མདོ་རྩར་བཅས་པའི་གྲྭ་སྐོར་མཛད། དབྱར་ཆོས་དེ་ལ་རེད་བ། རེད་བ། དབྱར་ཆོས་དེ་ལ་ཨེ་ནས་སྣར་ཐང་དུ་རེད་བ། རྣམ་འགྲེལ་དང་མངོན་པ་གོང་འོག་མདོ་རྩ་བ་དང་བཅས་པའི་རེད་བ། གྲྭ་སྐོར་གནང་བ་ཡིན། གྲྭ་སྐོར་གནང་། སྣར་ཐང་དུ་གཞུང་བསྒྱུར་བཙུགས་པའི་ཐོག་མ་དེ་ཡིན་གསུངས་འདུག་བ། སྣར་ཐང་དུ་རེད་བ། གཞུང་བསྒྱུར་བཙུགས་པའི་ཐོག་མ་དེ་ཡིན་གསུངས་འདུག་བ། གཞུང་ག་རེ་ཡིན་ནས་བསྒྱུར་རེད་འདུག་བས། བསྒྱུར་ཡིན་ཟེར་བ་མི་ཟེར་བ། ཟེར་བ། དེ་གཞུང་བསྒྱུར་ཟེར་ན་ག་སོང་ད་ཕལ་ཆེར་འགྲེལ་བཤད་རྒྱབ་དེ་འདྲ་བྱས་ཚོགས་བགྲོ་གླེང་ནང་འགྲེལ་བཤད་རྒྱབ་བྱས་དེ་ཚང་མས་གསུང་གི་མི་འགྲོ། ཤེས་ཆུང་བསྒྱུར་བ་དང་པོ་རེད་གསུང་ཁྱད་མཚར་འདུག་བ་དེ། རེད་བ། ཕོ་ས་ག་ར་ག་བསྒྱུར་ར་བསྒྱུར་ར་བསྒྱུར་བའི་སྐད་ཆ་རེད་བ། ང་ཚོ་སྐད་བསྒྱུར་ཟེར་དེ། གཞུང་བསྒྱུར་བའི་སྐད་ཆ་རེད་བ། དེ་བྱས་ན་དེ་ཁྱད་མཚར་ཞིག་འདུག་ག་ཡིན་གྱི་མ་རེད་པ། དེ་གཞུང་བསྒྱུར་གནང་དགོས་དེ་ཡོད་ཀྱི་མ་རེད་པ། ཡོད་ཀྱི་མ་རེད་པ། འོ་ད་གཞུང་བསྒྱུར་ཟེར་བའི་ཐོག་མ་ཡིན་གསུངས་འདུག་ག་འོ་དེ། དེ་ནས་སྟོན་ཆོས་ལ་ཟེར་བླ་མ་རྗེ་བཙུན་པ་ཆེན་པོ་བོ་དོང་ན་ཆོས་སྒར་ལ་ཕེབས་པ་གསན་པ་གསན་ནས་ཨེ་རུ་བྱོན་གསུངས་འདུག་ག་འོ་དེ་ནས་ཟེར་བ། དེ་དབྱར་ཆོས་སྣར་ཐང་བཞུགས་རེད་བ། ད་སྟོན་ཆོས་དེ་ལ་རེད་བ། སྟོན་ཁའི་ཆོས་ཐོག་དེ་ལ། བླ་མ་རྗེ་བཙུན་པ་རེད་བ། བླ་མ་རྗེ་བཙུན་པ་རེད་བ། རྗེ་བཙུན་རེད་མདའ་བ་ཡིན་གྱི་རེད་བ། བོ་དོང་ན་ཆོས་སྒར་ལ་ཕེབས་པ་གསན་ནས་ཨེ་རུ་བྱོན་སོང་རེད་བ། བླ་མ་རྗེ་བཙུན་རེད་མདའ་བ་རེད་བ། ཆོས་མཚམས་ལ་རེད་བ། བོ་དོང་ལ་ཡར་ཕེབས་ཤག་ཟེར་རེད་བ། གསན་སོང་སྣར་ཐང་ནས། དེ་གསན་པ་ཡིན་ཙང་རེད་བ། ཨེ་ལ་ཡར་བྱོན་མེད་སོང་བ། ཨེ། རེད་བ། ཨེ་ཟེར་ན་དགོན་པ་དེ་རེད། བོ་དོང་ཟེར་ན་ལུང་པ་དེའི་མིང་རེད། རེད་བ། འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ། འདི་ཁ་ཅིག་ཞུས་པ། འོ་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་གདན་ས་དེ་རེད། རེད་བ། འོ་དེ་རེད། ཨེ་རེད་ཕྱིན། བླ་མ་ལོ་ཙཱ་བ་ནམ་མཁའ་བཟང་པོ་ལ་སྙན་ངག་མེ་ལོང་བཤད་པ་ལ་སོགས་པ་གསན་གསུངས་འདུག་ག་འོ་ད་བོ་དོང་ལ་ཡར་ཕེབས། བླ་མ་ལོ་ཙཱ་བ་རེད་བ། ནམ་མཁའ་བཟང་པོ་ཟེར་མཁན་འདུག་ནམ་མཁའ་བཟང་པོ་ཚོའི་ཁྲོད་ནས་རེད་བ། སྙན་ངག་མེ་ལོང་གི་རེད་བ། བཤད་པ་ཅིག་གསན་པ་ཡིན། བཤད་པ་ལ་སོགས་པ་གསན་གསུངས་པ། ད་བཤད་པ་འགྲེལ་པ་ཚོ་གསན་རྒྱུ་རེད་བ། སྙན་ངག་མེ་ལོང་མ་ཟེར་སྙན་ངག་རྩ་བ་དེ་རེད་རེད་པ། སྙན་ངག་རྩ་བ་དེ། འདི་ག་རེ། སློབ་དཔོན་དབྱུག་པ་ཅན་གྱིས་མཛད་པ། དཎྜི། རྒྱ་གར་པཎྜི་ཏ་ཟེར་བ། དཎྜི། ང་ཚོ་བོད་སྐད་བསྒྱུར་དུས་སློབ་དཔོན་དབྱུག་པ་ཅན་ཟེར་རེད། དཎྜི་ཟེར་བ། རྒྱ་གར་གྱི། ལག་པ་རྒྱ་པར་འཁྱེར་དེ་ཉིད། ཉི་མ་ཕྱི་རོལ་པ་ཚོས་རེད་པ་ལག་པ་ཁ་རྒྱུག་རྒྱུག་རྒྱ་པར་འཁྱེར་འགྲོ་གི་བ། འོ་དེ་ཟེར་ཡོད་ཟེར་བ། ཁོ་རང་རེད་པ་རྒྱ་པར་འཁྱེར་བ་ཚོ་ཁོའི་མིང་བཏགས་བཞག་འདུག་དཎྜི་ཟེར་དབྱུག་པ་ཅན་ཟེར་གོ་གི་ཡོད་མ་འགྲོ། ཡོད་ས་རེད་དེ། ཕྱི་རོལ་པ་ཞིག་རེད་པ། རེད། སྙན་ངག་མེ་ལོང་རྩ་བ་རྩོམ་པ་ནང་ཉིད་དེ་རེད། འོ་སྙན་ངག་མེ་ལོང་བཤད་པ་ལ་སོགས་པ་གསན། གཙོ་བོར་རྗེ་བཙུན་བླ་མ་རྗེ་བཙུན་པ་ལ་དབུ་མཛད་མངོན་པ་སོགས་གསན་ཅིང་། གཙོ་བོ་དེ་རེད་པ། རྗེ་བཙུན་རེད་མདའ་བ་ནས་རེད་པ། དབུ་མ་དང་ཚད་མ་དང་མངོན་པ་ལ་སོགས་པ་སོགས་གསན་པ་ཡིན། ཕར་ཕྱིན་དང་བསྡུ་བ་ཡང་རང་རེའི་དྲུང་དུ་ཚར་རེ་ཉན་ན་རྟེན་འབྲེལ་གྱི་ཁྱད་པར་ཞིག་འོང་དུ་རེ་བས་གསུང་འཚལ་ཞུས་ནས་ཚར་རེ་གསན་གསུངས་འདུག་བ། བླ་མ་རྗེ་བཙུན་པས་རེད་པ། རྗེ་བཙུན་རེད་མདའ་བས། ཕར་ཕྱིན་དང་བསྡུ་བ་དེ་ཚོ་ངའི་འཁྲིས་ནས་རེད་པ་ཚར་རེ་རེ་ཉན་གྱི་ཡིན་ན་རེད་པ་རྟེན་འབྲེལ་གྱི་ཁྱད་པར་ཡོད་རེད། དེ་འདྲ་གསུངས་པ་རེད། དེ་འདྲ་གསུངས་དུས་བྱས་ན་ཚར་རེ་གསུང་རོགས་གནང་ཞུས་གནང་རེད་གསུངས་བ། ཚར་རེ་གསན་པ་རེད། འདུག་ག་དབུ་མ་འཇུག་པའི་བཤད་པ་མ་གཏོགས་རྩ་ཤེས་ལ་སོགས་པའི་རིགས་ཚོགས་གཞན་གྱི་བཤད་པ་གསན་པ་མ་བྱུང་ཞིང་གསུངས་བ། འོ་བླ་མ་རྗེ་བཙུན་མའི་སྐུ་མདུན་རྗེ་བཙུན་རེད་མདའ་བའི་དྲུང་ནས་རེད་པ། དབུ་མ་འཇུག་པའི་རེད་པ་བཤད་པ་གསན་པ་མ་གཏོགས་རེད་པ། རྩ་ཤེས་ལ་སོགས་པ་རེད་པ་རིགས་ཚོགས་གཞན་དག་དེ་རེད་པ་གཞན་དག་དེ་གྱད་དེ། བཤད་པ་རེད་པ་གསན་མྱོང་མེད་གསུངས་འདུག་བ། གསན་རྒྱུ་མ་བྱུང་གསུངས་འདུག་བ། དབུ་མ་རིགས་ཚོགས་ཐམས་ཅད་ཀྱི་ལུང་ཞིག་སྣར་ཐང་མཁན་པོ་ཀུན་དགའ་རྒྱལ་མཚན་པ་ལས་བླངས། འོ་ད་དབུ་མ་རིགས་ཚོགས་ཐམས་ཅད་ཀྱི་རེད་པ་ལུང་ཅིག་སྣར་ཐང་མཁན་པོ་རེད་པ་ཀུན་དགའ་རྒྱལ་མཚན་ཟེར་མཁན་འདུག་བྲིས་བྲིས་ནས་ཞུས་པ་ཡིན། ལུང་ཞིག་དབུ་མ་རིགས་ཚོགས་ཀྱི་དྲུག་གི་རེད་པ། ཁོང་ནི་ཁོ་རང་གི་ཟུར་ཆེན་གྱི་གོ་ས། དེ་སྔར་དབུ་མའི་ཟུར་ཆེན་པ་ཞིག་གོ་སར་འདུག་པ་དེ་ནས་བརྒྱུད་པར་འདུག་གསུངས་ཤིང་། འོ་ད་སྣར་ཐང་མཁན་པོ་ཀུན་དགའ་རྒྱལ་མཚན་ཟེར་མཁན་དེའི་རེད་པ་ག་ནས་ཞུས་འགྲོ་ཟེར་ན་རེད་པ། ཁོ་རང་གི་རེད་པ་ཟུར་ཆེན་གྱི་གོ་ས་དེ། ཁོ་རང་གི་ཟུར་ཆེན་གྱི་གོ་ས་དེ། སྔར་དབུ་མའི་ཟུར་ཆེན་པ་ཞིག་འདུག་ཟུར་ཆེན་གོ་ས་ཡིན་ནས་སྔས་མ་ཞིག་འདུག་འོ་དེའི་དུས་ནས་རེད་པ་ཞུས་གནང་ཤག་མཁན་པོ་ཀུན་དགའ་རྒྱལ་མཚན་ཟེར་མཁན་དེ་རེད་པ། བདེ་བ་ཅན་པའི་བླ་མ་འཇམ་གླིང་པ་ལའང་ལུང་གསན། བདེ་བ་ཅན་པའི་བླ་མ་བླ་མ་འཇམ་གླིང་པ་ལས་ལུང་གསན་ཤག་ཀུན་དགའ་རྒྱལ་མཚན་གྱི་རེད་པ། དེ་དབུ་མ་རིགས་ཚོགས་དྲུག་གི། ཁོང་གིས་རྗེ་བླ་མ་ལ་གསན་པར་འདུག་ཟེར་བ། ཁོང་གིས་ཟེར་བ། བླ་མ་འཇམ་གླིང་པས་རེད་པ། རྗེ་བླ་མ་ལ་གསན་པར་འདུག་གསུངས་འདུག་ག་རྗེ་བླ་མ་ཟེར་རྗེ་བཙུན་རེད་མདའ་བ་གསུངས་ཡོད་མེད་འགྲོ། ཕལ་ཆེར་ཡིན་གྱི་རེད་པ། བླ་མ་རྗེ་བཙུན་གྱིས་དབུ་མ་རིགས་ཚོགས་རྣམས་ཀྱི་ལུང་དྲང་མོ་ཅིག་གདན་ས་པ་བླ་མ་ཆོས་ཤེས་པ་བླངས་སོ། འདི་རེད་འདུག་ག་བདེ་བ་ཅན་པ་བླ་མ་འཇམ་གླིང་པ་ལ་ལུང་གསན་པར་ཟེར་བ། འཇམ་གླིང་པས་རེད་པ། རྗེ་བླ་མ་རེད་པ་རྗེ་བཙུན་རེད་མདའ་བའི་དྲུང་ནས་གསན་ཤག་བླ་མ་རྗེ་བཙུན་རྗེ་བཙུན་རེད་མདའ་བས་རེད་པ། དབུ་མ་རིགས་ཚོགས་དྲུག་གི་ལུང་འདི་ག་རེད་པ། དྲང་མོ་ཅིག་གདན་ས་རེད་པ། གཙང་དྲང་མོ་ཆེ་ཟེར་དགོན་པ་ཅིག་རེད་པ། དེའི་གདན་ས་བླ་མ་ཆོས་ཤེས་པ་ལས་བཞེས་ཤག་ལུང་རྒྱུན་དེ་རེད་པ། ད་ཁོང་གིས་སྣར་ཐང་པ་ཤྲཱི་སེང་གི་དྲུང་དུ་ལུང་གསན་པར་འདུག་ཅིང་། འོ་ད་དྲང་མོ་ཆེའི་མཁན་པོ་རེད་པ། གདན་ས་པ་ཆོས་ཤེས་པ་ཟེར་མཁན་དེ་རེད་པ། སྣར་ཐང་གི་རེད་པ། ཤྲཱི་སེང་ཤེས་རབ་སེང་གེའི་དྲུང་དུ་ལུང་གསན་འདུག་ད་ལུང་རྒྱུན་དེ་ག་མ་འདུག་མང་ཆེ་གསུངས་འདྲ་འདུག་བ། མདོར་ན་དེའི་ཚེ་ཁོང་དཔོན་སློབ་ལ་རིགས་ཚོགས་རྣམས་ཀྱི་བཤད་པ་ལྟ་ཞོག་ལུང་ནོད་པའི་ཡུལ་ཡང་དཀའ་བར་བྱུང་འདུག་འོ་ད་མདོར་བསྡུས་ན། དེའི་ཚེ་ཁོ་རང་ཚོ་ལ་ད་ལུང་གསན་མཁན་ཁོ་ཚོ་ལ། ད་ལུང་གསན་མཁན་མང་པོ་ཞིག་འདུག་བ། ཁོ་རང་ཚོ་ལ་ཟེར་བ། རིགས་ཚོགས་རྣམས་ཀྱི་བཤད་པ་ད་ཕར་དེ་བཞག་དབུ་མ་རིགས་ཚོགས་དྲུག་གི་བཤད་པ་ད་ཕར་བཞག་ལུང་ལེན་ཡག་ཡུལ་དེ་དཀའ་ལས་ཁག་པོ་ཞེ་པོ་བྱུང་བཞག་ལུང་དེ་དཀོན་པོ་ཞེ་པོ་བྱུང་བཞག་ངས་ཁ་སང་ཞུས་པ། ཁ་སང་དེ་པ་ད་གསུངས་སོང་ང་། དབུ་མའི་བཤད་རྒྱུན་དཔེ་ཉམས་པ་རེད། རྗེ་བཙུན་རེད་མདའ་བ་མ་ཕེབས་བར་དུ། རེད་པ། དབུ་མའི་བཤད་རྒྱུན་སྲོལ་དེ་པར་རྗེ་བཙུན་རེད་མདའ་བས་བཏོད་གནང་རེད། འོ་དེ་བྱས་ན་བཤད་རྒྱུན་དཔེ་ཉམས་བྱས་རེད་པ། དབུ་མ་བྲན་ཁ་ཁོ་ན་མ་བཞག་བྱས་རེད་པ། ལུང་ལེན་པའི་ཡུལ་ཡང་དཀའ་བར་བྱུང་འདུག་དེ་ནས་དཔོན་སློབ་གཉིས་ཀ་ཐབས་གཅིག་ཏུ་ས་སྐྱར་བྱོན། དེ་ནས་དཔོན་སློབ་གཉིས་ཀ་རེད་པ་ཐབས་གཅིག་ཏུ་མཉམ་པོ་ས་སྐྱ་ལ་ཡང་ཕེབས་ཟེར་ན། རྗེ་བཙུན་རེད་མདའ་བ་དང་། རེད་པ། དེ་དུས་པོ་ཏི་40་ག་ས་ས་སྐྱར་བྱོན། རྗེ་རིན་པོ་ཆེ་འདིས་ས་སྐྱར་གོང་དུ་སྨོས་པའི་ཀ་ཆེན་རྣམས་ཀྱི་གྲྭ་སྐོར་མཛད། ས་སྐྱ་ལ་དེ་སྔས་མ་ལབ་ནང་བཞིན་རེད་བ། གྲྭ་སྐོར་བྱས་པ་ཡིན་གསུངས་འདུག་བ། དེ་དུས་པོ་ཏི་40་ལྷག་གི་གྲྭ་སྐོར་ཡང་མཛད་པས་ཆོག་པ་ཡོད་ཀྱང་། འོ་དེ་དུས་གཞུང་རེད་བ། པོ་ཏི་10་ཙམ་ཅིག་རེད་བ། ད་གང་བཀའ་པོད་ལྔ་རེད་བ། བཀའ་པོད་10་ཙམ་ཅིག་རེད་བ། གྲྭ་སྐོར་མཛད་ཆོག་ཡ་ཡོད། ཐུབ་ཡ། མཛད་ཐུབ་ཡ་ཡོད། ཡིན་ན་ཡང་དེ་དུས་གྲྭ་ས་རྣམས་ན་པོ་ཏི་གཞན་རྣམས་ཀྱི་གྲྭ་སྐོར་བྱེད་པའི་ལུགས་མ་དར་འདུག་པས་མ་བྱས་གསུངས། ཡིན་ན་ཡང་དེ་དུས་གྲྭ་ས་དེ་ཚོའི་ནང་ལ་རེད་བ། པོ་ཏི་ལྔ་མ་གཏོགས་རེད་བ། པོ་ཏི་གཞན་དག་དེ་གས་དེ་རེད་བ། གྲྭ་སྐོར་བྱེད་ཡ་ལུགས་སྲོལ་དར་མི་འདུག་ཨེ་མ་བྱས། རེད་བ་ད་འོ། འོ་དེ་བྱས། དེ་ནས་དེ་འཕྲལ་དབུས་ལ་བྱོན། དེ་ནས་དེ་འཕྲལ་རེད་བ། དབུས་ལ་མར་ཕེབས་ཡིན། ལྷ་ས་ཕྱོགས་ལ། སོས་གུང་ཐང་ཚེས་10འི་གནས་སྐབས་ནས་བརྩམས་ཏེ་རིམ་པ་བཞིན་དུ་གསང་ཕུ་དང་རྩེད་ཐང་སོགས་ལ་གྲྭ་ས་ཆེན་མོ་དང་། ད་ལྷོ་རྒྱུད་ཕྱོགས་ལ་མར་ཕེབས་ཡིན་གྱི་ད། རེད་བ། དེ་ནས་འཕྲལ་ལ་དབུས་ལ་བྱོན་བྱས་རེད་བ། སོས་གུང་ཐང་ཚེས་10འི་གནས་སྐབས་ནས་བརྩམས་རེད་བ། གུང་ཐང་ཚེས་10་ཚལ་རེད་བ། ཚལ་གུང་ཐང་ཚེས་10་ལྷ་སའི་བ་ཟེར་ཡོད་རེད། ལྷ་སའི་གཙང་པོ་དེ་རེད་བ། དེ་གུ་རུ་ཟམ་པ་ཡིན་སྲིད་རེད་བ། དེ་ཕར་བརྒལ་སོང་ལྷ་སའི་ཤར་ངོས་དེ། ལྷ་ས་དེ་ཕར་མཐོང་གི་རེད། ཚལ་གུང་ཐང་། ཨོ་དེ་ཡིན་ས་རེད། ཚལ་གུང་ཐང་། བླ་མ་ཞང་གི་རེད་བ། ཕྱག་བཏབ་བཞག་པ། རེད་བ། ད་ང་ཚོ་ཨ་མདོའི་ནང་གུང་ཐང་བསྟན་པའི་སྒྲོན་མེ་ཟེར་སྐད་གྲགས་ཆེན་པོ་ཞིག་འདུག་ག་འདི་ཕལ་ཆེར་བཞུགས་ས་གུང་ཐང་རེད་བ། མཁན་པོ་གནང་འདྲ། དགའ་ལྡན་ཁྲི་པ་རེ་གནང་ཅིག་གནང་འདྲ་ན། འདི་ཁོང་ལ་རེད་བ། འདི་གུང་ཐང་ཕུལ་བྱས་དེ་གནང་འདྲ། ཨ་ན། གུང་ཐང་བསྟན་པའི་སྒྲོན་མེ་གུང་ཐང་ཟེར་དུ་བཞག་འདྲ། སླེབས་འདྲ། གུང་ཐང་བླ་མ་ཞང་རེད་བ། སྔོན་མ་ང་ཚོ་བོད་ལ་རེད་བ། དེ་འདྲའི་སྐུ་མང་པོ་ཡོད་རེད། རྗེ་འཕགས་ཞང་གསུམ། དེ་འདྲའི་ཞང་གསུམ་མང་པོ་འདུག་རེད་བ། རྗེ་འཕགས་ཞང་གསུམ་ཟེར། རྗེ་རིན་པོ་ཆེ་བྱས། ཕག་གྲུ་བྱས། འདི་བླ་མ་ཞང་། རྗེ་འཕགས་ཞང་གསུམ་ཟེར། བླ་མ་ཞང་ཟེར་ཅིག་དབུ་ལེ་ལེ་རེ་དྲག་པོ་རེ་ཞོར་གོ་ཞེ་དྲག་གོ་གོ་རེ་ཟེར། དེ་འདྲ་གྲྭ་པ་ལ་དེ་འདྲའི་མིང་བཏགས་མང་པོ་ཡོད་རེད། གྲྭ་པ་རྒྱགས་པ་དེ་འདྲ་རེད་བ། ལེབ་ལེབ་འདྲ་བླ་མ་ཞང་ཟེར་མིང་བཏགས་མང་པོ་ཡོད་རེད། བླ་མ་ཞང་ཟེར་ཡོད་ད་བཟོ་ལྟ་དེ་འདྲ་བྱུང་འདུག་བཀའ་བརྒྱུད་པ་རེད་བ། ཚལ་པ་བཀའ་བརྒྱུད། དུ་ཚལ་པ་བཀའ་བརྒྱུད་རེད་བ། བཀའ་བརྒྱུད་ཆུང་བརྒྱད་ནང་གཅིག་རེད་བ། འོ་དེ་རེད། འོ་དེ་བྱས། འོ་ཚེས་10་ནས་བརྩམས་ཏེ་རིམ་པ་བཞིན་དུ་གསང་ཕུ་དང་རྩེད་ཐང་ལ་སོགས་པའི་རེད་བ། གྲྭ་ས་ཆེན་པོ་རྣམས་སུ་ཕར་ཕྱིན་སྔོན་ནས་མཛད་ཚར་བས་ཟེར་བ། འོ་དེ་ནས་བརྩམས་རིམ་པ་བཞིན་དུ་གསང་ཕུ་དང་རྩེད་ཐང་ལྷོ་ཁ་རེད་བ། ལྷོ་ཁ་རྩེད་ཐང་། ལྷོ་ཁ་རྩེད་ཐང་། དེ་ལ་སོགས་པའི་ཨ་ནི་གྲྭ་ས་ཆེན་པོ་རྣམས་སུ་ཕར་ཕྱིན་སྔོན་ནས་རེད་བ། དེ་གནང་ཚར་སོང་འདུག་ག་དགུང་ལོ་19འི་སྒང་ནས་གནང་ཚར་སོང་ང་། གསང་ཕུ་དེ་ཚོ་ཕར་ཕྱིན་དྲག་པོ་རེད་བ། དེ་མ་གཏོགས་པའི་ཀ་ཆེན་ལྷག་མ་བཞིའི་གྲྭ་སྐོར་ཟེར། དེ་མ་གཏོགས་པའི་ཀ་ཆེན་ལྷག་མ་བཞིའི་རེད་བ། གྲྭ་སྐོར་གནང་བ་ཡིན་ཟེར་བ། དེའི་ཚེ་དབུས་གཙང་གི་གྲྭ་ས་ཆེན་པོ་རྣམས་ཀྱི་དགེ་བའི་བཤེས་གཉེན་སྡེ་སྣོད་འཛིན་པ་རྒྱ་མཚོ་ལྟ་བུ་མཐའ་དག་ཀྱང་། དམ་པ་དེའི་བློ་གྲོས་ཀྱི་བང་མཛོད་ལས་འོངས་པའི་ལེགས་བཤད་གསར་པའི་དུས་སྟོན་ཉམས་སུ་མྱོང་བས་ནི་ཡིད་ཀྱིས་ཚིམ་གསུངས་འདུག་ག་འོ་དེའི་དུས་དབུས་གཙང་གི་རེད་བ། གྲྭ་ས་ཆེན་པོ་རྣམས་ཀྱི་རེད་བ། དགེ་བའི་བཤེས་གཉེན། སྡེ་སྣོད་འཛིན་པ་རེད་བ། རྒྱ་མཚོ་ལྟ་བུ་མཐའ་དག་ཀྱང་། འོ་དེ་སྡེ་སྣོད་འཛིན་པ་རེད་བ། རྒྱ་མཚོ་ནང་བཞིན་རེད་བ། ཞེ་དྲག་མང་པོ། རྒྱ་མཚོ་ཟེར་ན་ཞེ་དྲག་མང་པོ་ཟེར་རོ། དེ་རྒྱ་མཚོ་ཟེར་ན་མང་ཚིག་རེད། མང་ཚིག་འོ་རྒྱ་མཚོ་ནང་བཞིན་མང་པོ་རེད་བ། འོ་དེ་སྐད་ཀྱང་། དམ་པ་དེའི་བློ་གྲོས་ཀྱི་བང་མཛོད་ལས་འོངས་པ་ལེགས་བཤད་གསར་པའི་དུས་སྟོན་ཉམས་སུ་མྱོང་བས་ཡིད་ནི་ཚིམ་གསུངས་རོ། འོ་མཁས་པ་མང་པོ་ཞིག་རེད་བ། དེ་སྐད་རེད་བ། རྗེ་བླ་མའི་རེད་བ། བློ་གྲོས་ཀྱི་བང་མཛོད་དེ་ནས་འོངས་བཞག་པའི་རེད་བ། བསམ་བློའི་རེད་བ། ཐུགས་བསམ་བློའི་རེད་བ། བང་མཛོད་མཛོད་དེ་ནས་ཡོང་བཞག་པའི་ལེགས་བཤད་གསར་པའི་དུས་སྟོན་ཉམས་སུ་མྱོང་བའི་དགའ་སྟོན་མཛད། ལེགས་བཤད་གསར་པའི་རེད་བ། དུས་སྟོན་ཉམས་སུ་མྱོང་བའི་དགའ་སྟོན་ཚིམ་སོང་བ། དུས་སྟོན་དུས་ཀྱི་སྟོན་མོ་རེད་བ། ང་ཚོ་དུས་སྟོན་མ་ང་རང་ཚོའི་ལོ་གསར་ཟེར་ཡ་ན་ཆབ་ཞུ་ཟེར་ཅིག་འདུག་བ། འོ་དུས་ཚོད་སྟོན་མོ་རེད་བ། ཐུར་དང་ཡ། དུས་སྟོན་དུས་ཀྱི་སྟོན་མོ་བྱས་རེད་བ། དུས་ཚོད་དུས་ཚོད་ལ་རེད་བ། ཁ་ལག་དམིགས་བསལ་འདྲ་བཏང་ཡ་ཆོག་རེད་བ། ཁོ་དུས་སྟོན་རེད་བ། འོ་དེ་དུས་སྟོན་གྱི་རེད་བ། དུས་ཀྱི་སྟོན་མོ་དེ་ཉམས་སུ་མྱོང་བས་ཡིད་ཚིམ་ཕྱིན་པ་རེད། ཁོ་ཚོ་ཚང་མ་ལ། རྣམ་དཔྱོད་འདབ་བཟང་དབང་པོའི་བར་ཁྱིམ་ལས་ཐོན་པའི། དངོས་དོན་རིག་པའི་སྡེར་མོ་མི་ཟད་པས་བཏེགས་པས་སྙིང་ནི་འདར་གསུངས་འདུག་བ། ཨ་དེ་རྗེ་རིན་པོ་ཆེ་གིས་རྣམ་དཔྱོད་རེད་བ། རྣམ་པར་དཔྱོད་པའི་ཤེས་རབ། འདབ་བཟང་དབང་པོའི། འདབ་བཟང་དབང་པོ་ཟེར་ན། བྱ་ཁྱུང་ཡིན་གྱི་རེད། བྱ་ཁྱུང་། ཨ་ལས་ཁ་ས། འདབ་བཟང་དབང་པོ་ཟེར་བྱ་ཁྱུང་གཙོ་བོ་རེད་ཟེར་བ་ད། རེད་པ། བྱ་ཁྱུང་གཙོ་བོ་རེད་ཟེར་བ་ད། ང་ཚོས་མིའི་དབང་པོ་ཟེར་བ། མིའི་གཙོ་བོ་ལ་མིའི་དབང་པོ་ཟེར་འདུག་ག་ཟེར་གི་རེད། མིའི་དབང་པོ་ཟེར་འདུག་ག་འོ་དེ་རེད། དེ་ན་ང་ཚོ་མིའི་བརྒྱ་བྱིན་ཟེར་བ་ད། བརྒྱ་བྱིན་ཟེར་ཞབས་ཕྱི་བྱ་རུ་བ། མིའི་དབང་པོ་ཟེར་མིའི་བརྒྱ་བྱིན་བྱ་བ་ད། འདབ་བཟང་དབང་པོ་ཟེར་བྱའི་བརྒྱ་བྱིན་བྱ་བ་ད། ཁ་བྲལ་ཁྱོན་ནས་མེད་ཀྱོག་འོ་དེ་རེད། རྣམ་དཔྱོད་འདབ་བཟང་དབང་པོའི་བར་ཁྱིམ་ལས་ཐོན་པའི་བཟོ། རྣམ་དཔྱོད་རེད་པ། འདབ་བཟང་བྱ་ཁྱུང་གི་རེད་པ། བར་ཁྱིམ་འདི་ནས་ན་ཐོན་བཞག་པས། བར་ཁྱིམ། སྡེར་མོ་རྣོན་པོ་རེད་པ། བར་ཁྱིམ་འདི་ནས་ཐོན་བཞག་པའི་རེད་པ། དངོས་དོན་རིག་པའི་སྡེར་མོ་ཟེར་བ། དངོས་དོན་རིག་པའི་སྡེར་མོ་དེ་རེད་པ། མཁས་པ་ཚོ་བསྟན་བཤིག་དུས་རེད་པ། སྙིང་ཤ་འདར་རོ་ཟེར། ཐུག་སྡིག་ཡོང་དུས་ཙམ། དངོས་དོན་རིག་པའི་རེད་པ། སྡེར་མོའི་རེད་པ། དངོས་དོན་རིག་པའི་བར་ཁྱིམ་གྱི་སྡེར་མོ་དེ་རེད་པ། ཐུག་སྡིག་ཡོང་དུས་ནས་རེད་པ། སྙིང་འདར་རྒྱུ་བ་ཆགས་ད། སྤྲུལ་བ་ཕར་བཞག་སྡིག་ཡོང་དུས། སྡིག་ཟེར་ན། སྡིག་ར་བསྐུལ་རེད་པ་ང་ཚོ། ཞེད་སྣང་བསྐུལ་དེ་རེད་པ། རེད་པ། རྣམ་དཔྱོད་འདབ་བཟང་དབང་པོའི་བར་ཁྱིམ་ལས་ཐོན་པ། བར་ཁྱིམ་ཟེར་ན་འདི་ཟེར་རེད། རེད་པ། བ་རའི་ཁྱིམ་དེ། རེད་པ། དེ་ནས་ཐོན་པའི་དངོས་དོན་རིག་པའི་རེད་པ། སྡེར་མོ་མི་ཟད་པ་དེ། སྡེར་མོ་མི་ཟད་པ་ཟེར་ན། སྡེར་མོ་མི་ཟད་པ་ཟེར་ན་དྲག་པོ་ཟེར་རེད་དེ། མི་ཟད་པ་ཟེར་ན་དྲག་པོ་ཟེར་རེད་དེ། ཞེ་དྲག་ཤུགས་ཆེན་པོ་དྲག་པོ་ཟེར་དེ། འོ་འདི་ཟེར་དྲག་པོ་ཟེར་རེད། ཞེ་དྲག་ཤུགས་ཆེན་པོ། རེད་པ། མི་ཟད་སྡུག་བསྔལ་དྲག་པོ་ཅིག་ཟེར་འདུག་ག་ཚད་མེད་དུ་ན། མི་ཟད་སྡུག་བསྔལ་ཟེར་སྡུག་བསྔལ་དཔེ་ཞེ་དྲག་ཤུགས་ཆེན་པོ་ཟེར་བ་རེད། རྫོགས་ཡ་མེད་ཟེར་ཡོད་མ་དེ། རྫོགས་ཡ་མེད་ཡོད་ན་སྔོན་འཇུག་བར་དུ་རྒྱག་རྒྱུ་མེད་རེད་དེ། སྔོན་འཇུག་བར་དུ་མ་བརྒྱབ་ན་རྫོགས་ཡ་མེད་པ་རེད། རེད་པ། མི་ཟད་པ་ཟེར་ན་བོ་ཟ་ཟ་ད་ཟེར་དྲག་པོ་རེད། སྙིང་ནི་འདར་རེད་པ། མཁྱེན་རབ་གཏིང་དཔག་ཡངས་པའི་ཆུ་གཏེར་ཆེན་པོ། ང་རྒྱལ་ཁེངས་པའི་རླབས་ཕྲེང་ཞི་བའི། དུལ་བའི་དཔལ་གྱིས་ནི་དད་པའི་སྤུ་ལོང་ཀུན་ཏུ་གཡོས་ཏེ་ཟེར་བ། མཁྱེན་རབ་གཏིང་དཔག་ཡངས་པའི་ཆུ་གཏེར་ཆེན་པོ་ཟེར་བ། ཨ་ཅེ་བླ་མའི་རེད་པ། མཁྱེན་རབ་ཀྱི་རེད་པ། གཏིང་མཐའ་དེ་ཞེ་དྲག་རྒྱ་ཆེན་པོ་རེད། གཏིང་དང་མཐའ་དེ། རེད་པ། རྒྱ་ཆེན་པོ། ཆུ་གཏེར་ཆེན་པོ་རེད་ཟེར། དཔེ་རྒྱ་མཚོ་ཆེན་པོ་ནང་བཞིན་རེད། རྒྱ་མཚོ་ཆེན་པོ་གཏིང་དང་མཐའ་ཡོད་མ་རེད་པ། དེ་ནི་རྒྱ་མཚོ་ཆེན་པོ་ཞིག་རེད་ཟེར་བ། ང་རྒྱལ་ཁེངས་པའི་རླབས་ཕྲེང་ཞི་བས། དེའི་ནང་ལ་ང་རྒྱལ་ཁེངས་པའི་རྦ་རླབས་དེ་ཡོད་མ་རེད་ཟེར། དེ་རྒྱ་མཚོའི་ནང་ལ། རྒྱ་མཚོ་ནང་རྦ་རླབས་ཡོད་རེད་པ། འོ་རྗེ་རིན་པོ་ཆེ་གི་རེད་པ། མཁྱེན་པའི་རེད་པ། རྒྱ་མཚོའི་ནང་ལོགས་ལ་རེད་པ། ང་རྒྱལ་གྱི་རེད་པ། རྦ་རླབས་དེ་ཡོད་མ་རེད། རེད་པ། མ་རེད། ང་རྒྱལ་ཁེངས་པའི་རླབས་ཕྲེང་ཞི་བས་སོ། ང་རྒྱལ་ཁེངས་པའི་རེད་པ། རྦ་རླབས་ཀྱི་ཕྲེང་བ་དེ་རེད་པ། ཞི་བ་རེད། མེད་རེད། རྦ་རླབས་ཕྲེང་བ་ཟེར་ན་རྦ་རླབས་གཅིག་ཞུ་བ་གཅིག་བྱས། གཅིག་ཞུ་བ་གཅིག་རྒྱག་ཆོག་རེད་པ། འོ་དེ་ང་རང་ཚོ་ང་རྒྱལ་དང་ཁེངས་པ་དེ་རེད་པ། གཅིག་ཞུ་བ་གཅིག་གཅིག་ཞུ་བ་ཡོང་རོགས་བང་བྱས། མཚམས་བཞག་མ་རེད་པ་ཁོས། འོ་དེ། དུལ་བའི་དཔལ་གྱིས་ནི་དད་པའི་སྤུ་ལོང་གཡོས་ཏེ། འོ་དེའི་ཡོན་ཏན་དེ་ཡིས་རེད་པ། ཞི་བ་རེད། དུལ་བ་རེད། དེའི་ཡོན་ཏན་དེ་ཡིས་རེད་པ། དད་པའི་སྤུ་ལོང་ཀུན་ནས་ནི། དད་པའི་སྤུ་ལོང་གཡོ་གི་ཡོད་རེད། དད་པའི་སྤུ་དེ་གཡོ་བྱས་རེད་པ། མཁས་པ་ཆེན་པོ་དེ་ཚོ། བོད་ནང་རེད་པ། མཁས་པ་ཆེན་པོ་དེ་ཚོ་གསུང་རོགས་ཨ། དབུས་གཙང་གྲྭ་ཆེན་པོ་དང་དགེ་བའི་བཤེས་གཉེན་གསུང་འདུག་ཨ། ང་རང་སྤྱི་བཏང་མ་ཡིན་ཆེ། འཇིག་རྟེན་མ་ལུས་རང་དབང་ཚ་བའི་གཏམ་གྱི་དགའ་སྟོན་རོལ་བར་བྱེད་པའི་དུས་དང་ཞེས། འོ་འཇིག་རྟེན་མ་ལུས་པ་རེད་པ། འཇིག་རྟེན་མ་ལུས་པ་ངོ་ཚ་བའི་གཏམ་གྱི་དགའ་སྟོན་རོལ་བར་བྱེད་པའི་དུས་དང་ཞེས། འོ་འཇིག་རྟེན་མ་ལུས་པ་རེད་པ། ངོ་ཚ་བའི་གཏམ་གྱི། ཡ་མཚན་པའི་གཏམ་གྱི་རེད་པ། དགའ་སྟོན་ལ་ཨེ་ནི་རོལ་བར་བྱེད་རེད་པ། དགའ་སྟོན་ལ་འཇུག་བྱེད། དཔེ་གཞན་དག་ཚོས་རེད་པ། ད་རྣམ་ཐར་འདྲ་མི་འདྲ་གོ་བྱས་རེད་པ། མ་རེད། རྣམ་ཐར་རེད་པ། རྗེ་རིན་པོ་ཆེའི་རྣམ་ཐར་ངོ་ཚ་བ་ཡང་འདྲ་མི་འདྲ་གོ་བྱས་རེད་པ། ཁོ་དུས་ཚོད་འདའ་གི་ཡོད་རེད་ཟེར་བ། དུས་ཚོད་སྐྱེལ་གི་ཡོད་རེད། དགའ་སྟོན་དེ་ལ་རེད་པ། དུས་ཚོད་སྐྱེལ་གི་ཡོད་རེད། ས་གསུམ་ནས་སྙན་པའི་བ་དན་བཙུགས་པར་གྱུར་ཏོ་གསུངས་འདུག་ས་གསུམ་ནས་རེད་པ། སྙན་པའི་བ་དན་བཙུགས་པ་རེད། རེད་པ། ས་གསུམ་ས་འོག་ས་བླ་ས་སྟེང་ཡོད་པ། ཨོ་དེ་གསུམ་ལ་རེད་པ། སྐད་གྲགས་ཀྱི་རེད་པ་བ་དན་བཙུགས་པ་རེད་ཟེར། བ་དན་ཟེར་ན་ག་རེ་གོ། བ་དན། དར་ཆ་རེད་གོ། དར་ཆ། བ་དན་ཟེར་ན་དར་ཆ་རེད་གོ། དེ་ཚོ་ངོ་རྒོལ་བྱེད་དུས་རྒྱལ་དར་འཁྱེར་འགྲོ་འདུག་ཨ། འོ་དེ་རེད། ད་སྐད་གྲགས་ཀྱི་རེད་པ། བ་དན་དེ་ས་གསུམ་ལ་བཙུགས་པ་རེད། ང་རང་ཚོའི་རྒྱལ་དར་དེ་ག་ས་ག་ལ་བཙུགས་ཐུབ་ན་ཞེ་པོ་ཅིག་ཡིན་ཤག་རོགས་ད། གཞན་གང་ཡོང་གོ། རེད་པ། ང་འདི་བས་གང་བཙུགས་ཞེ་པོ་ཡིན་ཤག་རེད་པ། རེད་པ། སྒོར་མོ་200 300་འཕྲོ་བརླག་ཕྱིན་ནས་འོང་། རེད་པ། དོན་དག་འོ་དེ་རེད་པ། དེ་བཙུགས་རེད་པ། དེ་ཁོ་རའི་ཁྱད་ཆོས་རེད་པ། ཁོ་རའི་དུས་ཚོད་རེད་པ། འོ་ཙང་སྙན་པའི་བ་དན་ཟེར་ཏེ་སྙན་པའི་དར་ཆ་དེ་ས་གསུམ་ལ་བཙུགས་པ་རེད་ཟེར་བ། འོ་ད་དེ་ཤག་ན་མ་དུས་ཚོད་སོང་།